འབྲས་གོ་ལ་13་ཟེར་དེ་དྲང་ཡག་ཡོད་མ་རེད། ཁ་ཤས་ཤིག་ག་ཚོད་ག་ཚོད་ཡིན་རེད། ག་ཚོད་བོད་ནས་ཡོད་རེད་ཡོད་མ་རེད། ཡོད་རེད། ཨ་ནི་འདི་རྗེས་ལ་ཡ། གཡུ་ཐོག་གསོལ་འདེབས་རྟ་དབྱངས་དང་སྦྲགས་རྟེན་གསུམ་འདེགས་འབུལ་དང་གསོལ་ཇ་བཞེས་འབྲས་འབུལ་ལམ་ཞུ་རྒྱུ། འདི་རྗེས་ལ་སྨན་རྩིས་ཁང་གི་ངེས་སྟོན་པ་མཆོག་ནས་ལོ་50འི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། བོད་རྒྱལ་ཁབ་ཆེན་པོའི་ཆོས་སྲིད་ལུགས་འཛིན་གྱི་མངའ་བདག་ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཇི་ལྟར་ཡུན་རིང་ནས་གསོལ་འདེབས་ཞུས་པ་བཞིན། བཙན་བྱོལ་དུ་བོད་གཞུང་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་ཧྲིལ་བོ་50འཁོར་བའི་དུས་དྲན་གྱི་མཛད་སྒོའི་དབུ་བཞུགས་སུ། བདག་ཅག་བསོད་ནམས་ཀྱི་བགོ་སྐལ་དུ་བྱོན་པར་གུས་འབངས་སྨན་རྩིས་ཁང་གི་ལས་སློབ་ཡོངས་ཀྱིས་མགོ་བོ་ས་ལ་བསྡུས་ཏེ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། ཆབས་ཅིག་དེ་རིང་གི་འདིར་ཕེབས་པའི་སྐྱབས་གནས་འཕགས་པའི་དགེ་འདུན་གྱི་སྡེ་དང་། བོད་གཞུང་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་རྣམ་པ་གཞན་གཉིས། བོད་མི་མང་སྤྱི་འཐུས་ཚོགས་གཙོ་རྒན་གཞོན། དཔལ་ལྡན་བོད་གཞུང་བཀའ་ཤག་བཀའ་བློན་ཁྲི་པ་མཆོག་གིས་དབུས་བཀའ་བློན་རྣམ་པ། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གི་འཕྲོད་བསྟེན་བློན་ཆེན་མཆོག་བོད་གཞུང་རྩིས་ཞིབ་དང་འདེམས་འོས་བསྡུ་དང་བཅས་པའི་འགན་འཛིན་དང་། ཚོགས་གཙོ། བོད་གཞུང་གི་དྲུང་ཆེ་དང་འགན་འཛིན་རྣམ་པ། དུས་དང་རྣམ་པ་ཀུན་ཏུ་སྨན་རྩིས་ཁང་ལ་རོགས་རམ་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་བ་དང་རྒྱ་གར་བ། རང་རིགས་སྐུ་མགྲོན་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། གསར་འགོད་པ་བཅས་ལ་གུས་པས་སྨན་རྩིས་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་སྐལ་བཟང་གི་ཉིན་མོ་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དོན་ཚན་དང་པོ། བཙན་བྱོལ་དུ་སྨན་རྩིས་ཁང་གི་བྱུང་རབས་ལོ་རྒྱུས། འདས་པའི་མི་ལོ་50འི་རིང་སྨན་རྩིས་ཁང་གི་ལོ་རྒྱུས་ལ་ཕྱིར་མིག་རགས་ཙམ་ཞིག་བལྟས་ན། དེ་ཡང་ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་པོའི་སྲིད་གཞུང་གིས་བཙན་བཟུང་བྱས་རྗེས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མི་ཉུང་བ་ཞིག་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། གང་གིས་བཙན་བྱོལ་དུ་འབྱུང་འགྱུར་བོད་ཀྱི་བདེན་མཐའ་གསལ་ཐབས་དང་། རང་རེའི་ཐུན་མོང་མ་ཡིན་པའི་རྩ་ཆེའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུའི་གལ་ཆེར་གཟིགས་ཏེ། བོད་མིའི་འདུས་སྡོད་ཡུལ་ཁག་གང་སར་སློབ་གྲྭ་དང་ཆོས་སྡེ་ཁག་གསར་འཛུགས་བསྐྱངས་པ་དང་། དུས་མཚུངས་བཙན་བྱོལ་དུ་བོད་ཀྱི་གསོ་རྩིས་བསྟན་པ་སླར་གསོའི་དགོངས་བཞེད་ཀྱིས། སྤྱི་ལོ་1960ལོར་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་མཆོག་སྨན་དགེར་བསྐོ་གཞག་དང་། དགེ་ཕྲུག་ཏུ་རྣམ་རྒྱལ་གྲྭ་ཚང་གི་གསུང་རབ་བྱམས་པ་བསོད་ནམས་སམ་ལྷ་དབང་དམ་པ། བཀྲ་ཤིས་རྒྱལ་མཚན་རྣམ་པ་གཉིས་ཆེད་འཛུགས་གནང་སྟེ། དེང་སྐབས་རྡ་ས་བོད་ཁྱིམ་བཟོ་གྲྭ་ཆགས་ཡུལ་ཀུ་ཤི་ན་ནི་ཝ་སི་ཞེས་པའི་ཤིང་ཁང་ཆུང་ངུ་ཞིག་ནང་སྨན་རྒྱུའི་མ་རྩ་སྐུ་སྒེར་ཡིག་ཚང་ནས་གསོལ་སྩལ་གྱིས། རྒྱུན་དགོས་སྨན་སྣ་གྲངས་ཁ་ཤས་སྦྱོར་སྡེབ་ཀྱིས་ནད་པར་སྨན་སྦྱིན་གནང་འགོ་ཚུགས་ཏེ། སྤྱི་ལོ་1961ཟླ་བ་3པའི་ཚེས་23ཉིན། རྡ་སྟེང་ཅོབ་ར་ཧའུ་སི་ཞེས་པར་རང་གཞུང་གི་འཕྲོད་བསྟེན་ལྷན་ཁང་གི་སྐུ་ཚབ་དབུ་བཞུགས་ཐོག་དབུ་འབྱེད་དང་སྦྲགས་སྨན་སྦྱིན་སློབ་ཁང་དངོས་སུ་གསར་འཛུགས་ཞུས་ཏེ། སྨན་སློབ་འཛིན་གྲྭ་ཐོག་མ་དེ་བསྡུ་སྐོང་གནང་། སྐར་རྩིས་ཐད་སྤྱི་ལོ་1960ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་མཆོག་གི་བཀའ་འབྲེལ་བཞིན་རང་གཞུང་ཆོས་རིག་ལྷན་ཁང་ནས་སྐར་དཔྱད་རྩིས་ཀྱི་རིག་པ་རྒྱུན་འཛིན་དར་སྤེལ་ཆེད། བླ་བྲང་བཀྲ་ཤིས་འཁྱིལ་དུ་དུས་འཁོར་བ་བློ་གྲོས་རྒྱ་མཚོ་མཆོག་དགེ་རྒན་ལ་བསྐོ་གཞག་གནང་བ་དང་། དགེ་ལེགས་མོར་ཁང་པ་ཞིག་ཡོད་པ་དེར་སྐར་རྩིས་ཁང་ཟུར་འཛུགས་ཀྱིས་བྲག་གཡབ་ཆེ་ཚང་ཧོ་ཐོག་བློ་ལྡན་ཤེས་རབ་མཆོག་དང་བླ་བྲང་འབྲས་བློ་གླིང་ཤར་ཁོ་ར་མཁན་སྤྲུལ་ཡེ་ཤེས་དཔལ་ལྡན་རྣམ་གཉིས་དགེ་ཕྲུག་ཏུ་ཆེད་འཛུགས་གནང་ནས་སྐར་རྩིས་སློབ་ཁང་གི་རྨང་གཞི་ཐོག་མ་དེ་གྲུབ་ཐུབ་པ་བྱུང་ཡོད། དེ་རྗེས་ཕྱི་ལོ་1967ནང་ཅོབ་ར་ཧའུ་སི་སྨན་སྦྱིན་ཁང་དུ་གནས་སྤོས་ཀྱིས་ཟླ་སྒྲིལ་བཏང་ཚེ་བཙན་བྱོལ་བོད་གཞུང་འགྲོ་ཕན་སྨན་རྩིས་ཁང་ཞེས་མཚན་གསོལ་གནང་། སྤྱི་ལོ་1973ལོར་ད་ལྟའི་དབུས་སྨན་རྩིས་ཁང་ཆགས་ཡུལ་གངས་སྐྱིད་ཁུལ་གྱི་ས་ཆ་རྒྱ་ཁྱོན་ཨེ་ཀར་5ཙམ་སྤུས་གཟིགས་གནང་སྟེ། ད་ཡོད་དབུས་སྨན་རྩིས་ཁང་འདི་བཞིན་འཛུགས་སྐྲུན་རྒྱ་སྐྱེད་མཛད། སྨན་རྩིས་ཁང་དབུ་འཛུགས་ཞུས་པའི་བརྒྱུད་རིམ་ནང་དཀའ་ངལ་སྣ་ཚོགས་འཕྲད་ཡོད་ཀྱང་། ཕྱི་ལོ་1980ལོ་ནས་སྔར་གྱི་གཞི་རྟེན་གང་ལེགས་ཡོད་པའི་སྟེང་། གཙོ་བོ་དུས་རྟག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་གཟིགས་སྐྱོང་ལམ་སྟོན་དང་། སྨན་རྩིས་ཁང་རང་ནས་སློབ་ཐོན་གསུམ་ཐོན་བྱུང་བ་དང་། དེ་ནས་སྐུའི་བླ་སྨན་རྣམ་གསུམ་གྱིས་གཙོས་སྨན་པ་མི་ཉུང་བ་ཞིག་ཕེབས་འབྱོར་བྱུང་བ། དབུས་ལས་རིམ་གཞུང་གི་ལམ་སྟོན་དང་དབུ་ཁྲིད་མཛད་པ། སྨན་རྩིས་ཁང་གི་ལས་བྱེད་ཆེ་ཕྲ་ཡོངས་ཀྱིས་འབད་བརྩོན་བྱས་པར་སོགས་རྒྱུ་རྐྱེན་རྟེན་འབྲེལ་བཟང་པོ་འཛོམས་པ་ལ་བརྟེན་ནས། དུས་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་བོད་ཀྱི་གསོ་བ་རིག་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཚོགས་པ་གཞི་རྒྱ་ཆེན་པོ་ཞིག་འཕེལ་རྒྱས་བྱུང་ཡོད། དོན་ཚན་གཉིས་པ། སྨན་རྩིས་ཁང་གི་ངོ་བོ་དང་ལས་འགན། བོད་གཞུང་སྨན་རྩིས་ཁང་གི་ལས་འགན་དང་དམིགས་ཡུལ་གཙོ་བོ་ནི། ༸གོང་ས་མཆོག་གིས་ལམ་སྟོན་གནང་བ་བཞིན་བོད་ཀྱི་གསོ་རྩིས་རིག་པའི་བསྟན་པ་ཡར་རྒྱས་ཆེད་སློབ་གྲྭ་བཙུགས་ཏེ། རིགས་གཅིག་རྐང་འཛིན་མི་སྣ་གསོ་སྐྱོང་དང་། བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཁྱད་ནུས་ལ་བརྟེན་ནས་མིའི་སྤྱི་ཚོགས་ཀྱི་བདེ་རྩ་དང་འཕྲོད་བསྟེན་ལ་ཕན་པ་བསྐྲུན་རྒྱུ་དེ་ཡིན། དམིགས་ཡུལ་དེ་དག་མངོན་དུ་འགྱུར་ཆེད་རྒྱ་གར་གཞུང་གི་ཚོགས་པ་དེབ་སྐྱེལ་ཁྲིམས་ཡིག་འོག་1979ཟླ་བ་4པའི་ཚེས་9ཉིན་ཁྲིམས་མཐུན་དེབ་སྐྱེལ་ཞུས་ཡོད། སྤྱི་ལོ་1961ལོ་ནས་བཟུང་2011བར་སྨན་སློབ་སྐབས་14བར་དང་རྩིས་སློབ་སྐབས་7པ་བར་སློབ་ཐོན་བྱུང་བ་རང་རིགས་རིགས་གཅིག་རྐང་འཛིན་སྨན་པ་གྲངས་243དང་རྩིས་པ་47། ཧི་མ་ལ་ཡའི་མི་རིགས་སྨན་པ་གྲངས་16དང་རྩིས་པ་གྲངས་1 སློབ་ཐོན་བྱུང་བ་དང་། རུ་སོག་གིས་མཚོན་པའི་ཕྱི་རྒྱལ་མི་རིགས་26བཅས་གསོ་སྐྱོང་སྦྱོང་བརྡར་བྱས་ཡོད་པ་དང་། ད་ལྟའི་ཆར་སྐབས་15འི་སྨན་སློབ་གྲངས་20དང་སྐབས་16སྨན་སློབ་གྲངས་26། སྐབས་8པའི་རྩིས་སློབ་གྲངས་5བཅས་ཁྱོན་བསྡོམས་སྨན་རྩིས་སློབ་མ་གྲངས་51སློབ་གཉེར་བྱེད་བཞིན་ཡོད། ཚོགས་པ་འདིས་ཞུ་བྱའི་གཙོ་བོར་གྱུར་པའི་ལས་འགན་གཞན་ཞིག་ནི་འཛམ་གླིང་སྤྱི་དང་བྱེ་བྲག་རང་རེ་ཁ་བ་རི་པ་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་ཐོབ་པ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཞབས་ཞུ་ལས་ལྷག་པ་མ་མཆིས་སྟབས། སྐུའི་འཕྲོད་བཞེས་ཞབས་ཞུ་བ་རྣམ་པ་རྣམས་ནས་ མགོན་པོ་གང་ཉིད་ཀྱི་སྐུ་ཡི་འཕྲོད་བཞེས་དང་མཐུན་པའི་ལྗགས་སྨིན་གསོལ་སྨན་ཁག་རྒྱུད་གཞུང་མན་ངག་དང་མཐུན་པར་སྦྱོར་འབུལ་ཞུ་བཞིན་པ་དང་། དཀར་ཆས་ཀྱི་རྩིས་རིག་སྡེ་ཚན་ནས་སྐུ་ཡི་དགོངས་གེགས་ཀེག་རྩིས་རིགས་ཀྱང་འཚེམ་ལུས་མེད་པར་འབུལ་ལམ་ཞུ་བཞིན་པ་ཡིན། ད་ལྟའི་ཆར་རྡ་ས་བཞུགས་སྒར་དབུས་སྨན་རྩིས་ཁང་དུ་ཚོགས་པ་དེའི་ངོ་བོ་དང་ལས་འགན་གྱི་ཐོག་ནས། འཛིན་སྐྱོང་ཁོངས་སྡེ་ཚན་ཁག་བདུན་དང་རིག་གཞུང་ཁོངས་སྡེ་ཚན་ཁག་དགུ། འཛིན་སྐྱོང་ཚགས་ཚུད་དང་མཉམ་རུབ་ཆེད་སྒྲིག་གསལ་ལས་ཀའི་ངོ་བོའི་ཆ་ནས་དབང་ཚད་བགོ་འགྲེམས་བྱས་པའི་ཚོགས་ཆུང་ཁག་14བཅས་ཡོད། སྨན་རྩིས་ཁང་དབུ་བརྙེས་པ་ནས་བཟུང་ད་བར་འཛུལ་ཞུགས་བྱས་པའི་ལས་བྱེད་ཀྱི་གྲངས་856བྱུང་ཡོད་པ་དང་། སྨན་རྩིས་ཁང་རང་ཁོངས་ནས་བསྐོ་གཞག་བྱས་པའི་འགན་འཛིན་ལས་ཐོག་གཉིས་པ་དང་། ད་ཡོད་དབུས་དང་ཡན་ལག་ཏུ་ཕྱག་ལས་གནང་བཞིན་པའི་སྨན་རྩིས་ལས་བྱེད་མི་གྲངས་399ཡོད་པ་ནས་སྨན་པ་གྲངས་125དང་རྩིས་པ་གྲངས་19། ཆོད་འགན་ལས་བྱེད་བཞི། ཚོད་ལྟའི་ལས་བྱེད་བདུན། ལས་མི་གླ་བ་མི་གྲངས་མང་བའི་སྐབས་114། ཉུང་བའི་སྐབས་89བར་ཡོད། སྨན་རྩིས་ཁང་འདི་བཞིན་ཁེ་མེད་སྤྱི་ཚོགས་ཞབས་ཞུ་དང་རིག་གཞུང་སྲུང་སྐྱོབ་ལས་གཞི་འཛིན་པོ་ཞིག་ཡིན་ན་ཡང་། སྒྲིག་འཛུགས་འདིའི་ནང་ཞབས་ཞུ་བ་ཡོངས་ནས་གང་གི་ཐུགས་བསྐྱེད་དགོངས་དོན་ཞུ་འབྲས་སུ་ལོ་ལྟར་རྩིས་གསལ་ཡོང་འབབ་ཀྱི་བརྒྱ་ཆ་15རང་གཞུང་ལ་འབུལ་ལམ་ཞུ་བཞིན་ཡོད། དོན་ཚན་གསུམ་པ། བྱེ་བྲག་ནང་གསེས་སྡེ་ཚན་ཁག་སྨན་རྩིས་མཐོ་སློབ་སྡེ་ཚན། སྡེ་ཚན་འདིས་སྲོལ་རྒྱུན་བོད་ཀྱི་གསོ་བ་རིག་པ་དང་དཀར་ཆས་རྩིས་རིག་པ་གཉིས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཆེད། གཙོ་བོ་སྲོལ་རྒྱུན་བོད་ཀྱི་གསོ་རྩིས་རིག་པའི་ཁྱད་ཆོས་དང་ངོ་བོ་མི་ཉམས་པའི་ཐོག་རིག་པ་འདི་དང་རན་འཚམ་གྱིས་དེང་དུས་ཀྱི་ཚན་རིག་ཤེས་བྱ་ཟུང་འབྲེལ་གྱིས་རིས་སུ་མ་ཆད་པའི་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བདེ་ཐབས་དང་དམིགས་ཏེ། སྨན་སློབ་སྐབས་ལྔ་པ་ནས་སྐབས་15བར་འཛིན་རིམ་12ཐོན་མ་ཐོན་གཉིས་ཀ་བསྡུ་བཞེས་ཞུས་པ་དང་། དེང་སྐབས་སྐད་ཡིག་གི་དཀའ་ངལ་ལ་བརྟེན་སྐབས་15ནས་བཟུང་འཛིན་གྲྭ་12ཐོན་པ་ཤ་སྟག་སློབ་དང་སློབ་ཡོན་རང་ཁོངས་ནས་བསྡུ་རྒྱུའི་ལག་བསྟར་ཞུ། རང་རེའི་སྐྱེ་བོ་ཕོ་མོ་རིས་མེད་ཀྱིས་གཙོས་ཧི་མ་ལ་ཡའི་རི་རྒྱུད་མི་རིགས་གསུམ་དང་ཕྱི་རྒྱལ་བ་གསུམ་བཅས་སློབ་ཕྲུག་བསྡུ་བཞེས་དང་། འདས་པའི་ལོ་འདིའི་ནང་སྨན་རྩིས་ཁང་མཐོ་སློབ་ནས་གཙོ་བོ་རྒྱུན་སྲོལ་གྱི་སློབ་ཁྲིད་འགྲོ་ལུགས་གཞི་བཞག་ཐོག་དེང་དུས་དང་མཐུན་པའི་འགྱུར་བ་གང་འཚམ་ཞིག་བཏང་ཡོད་པ་དང་། བོད་གཞུང་བདེ་ལེགས་སྨན་ཁང་གི་མཐུན་འགྱུར་འོག་ཕྱི་ལུགས་དང་བོད་སྨན་ཟུང་འབྲེལ་ཆེད་འདི་གའི་སྨན་སློབ་རྣམས་བདེ་ལེགས་སྨན་ཁང་དུ་ཉམས་གསོ་ལ་གཏོང་རྒྱུ་མཚོན། སློབ་ཁྲིད་གཅིག་པུ་མ་ཡིན་པའི་ཐབས་ལམ་གཞན་གྱི་ཐོག་ནས་ཀྱང་སློབ་ཕྲུག་གི་རྣམ་དཔྱོད་ཡར་རྒྱས་སྤེལ་ཐབས་ཞུ་དང་ཞུ་བཞིན་པ་དང་། མཐོ་སློབ་འདི་བཞིན་སྤྱི་ལོ་2008ཟླ་བ་4པའི་ཚེས་4ནས་བོད་ཀྱི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་འོག་དེབ་སྐྱེལ་ཞུས། མཐོ་སློབ་ཀྱི་ཆེ་མཐོང་དང་མཐོ་སློབ་ཚད་ལྡན་ཞིག་ཏུ་འགྱུར་ཆེད། དེ་སྔོན་རིག་གཞུང་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ཕྱི་ནང་མི་རིགས་ལ་ཟབ་སྦྱོང་སྤྲོད་རྒྱུའི་རིགས་རྣམས་སྔ་ལོ་ནས་མཐོ་སློབ་ལ་འགན་འཁུར་བཅུག་པ་དང་། དེ་བཞིན་སློབ་ཕྲུག་རྣམས་ལ་འཆད་ཁྲིད་དང་ལག་ལེན་ཟུང་འབྲེལ་ཡོང་ཕྱིར། འདི་ལོ་ཟླ་བ་4པའི་ཚེས་1ནས་ནད་གསོ་ཁང་དང་འཇམ་དཔྱད་ཚན་པ་གཉིས་མཐོ་སློབ་ཁོངས་སུ་ཟླ་སྒྲིལ་གཏོང་རྒྱུ་དང་། ད་ཡོད་སྨན་དགེ་ལྔ་དང་རྩིས་དགེ་གཉིས། རིག་གནས་དགེ་རྒན་གཅིག་བཅས་ཁྱོན་བརྒྱད་ཡོད་པ་ནས་སྨན་དགེ་དང་རྩིས་དགེ་སྨན་རྩིས་ཁང་རང་ཁོངས་ནས་བསྐོ་གཞག་ཞུ་བཞིན་ཡང་། དགེ་རྒན་གྱི་ཕྱོགས་གང་ས་ནས་བལྟས་ཀྱང་ཧ་ཅང་གི་གལ་འགངས་ཆེ་བའི་བོད་ཀྱི་ཕྱི་ནང་གི་སྤྱི་ཚོགས་ཁྱོན་ཡོངས་སུ་མཁྱེན་ཡོན་ལྡན་པ་གང་ནས་སུ་མཆིས་ཀྱི་ནུས་པ་རང་རེའི་རིག་གཞུང་ཐོག་སྤུངས་ཐབས་སུ་སྨན་རྩིས་ཁང་གི་སྒྲིག་ཁོངས་དང་སྒྲིག་ཁོངས་མ་ཡིན་གྱི་དབྱེ་འབྱེད་མེད་པར་སླར་ཡང་སྨན་དགེ་གསུམ་དང་རྩིས་དགེ་གཉིས་གསར་བསྡུ་ཞུ་རྒྱུའི་གསལ་བསྒྲགས་སྤེལ་ཟིན་པ་དང་། ཚན་རིག་དགེ་རྒན་གཅིག་དང་རྒྱ་གར་ཚེ་ཡི་རིག་བྱེད་ཀྱི་དགེ་རྒན་གཅིག་བསྐོ་གཞག་ཞུ་རྒྱུ་དང་། ཚན་རིག་གི་སློབ་ཚན་གསར་སྒྲིག་གི་ལས་རིམ་འགྲོ་བཞིན་པ་དང་། དེ་བཞིན་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་གསང་སྔགས་ཟབ་མོའི་ཆོ་ག་བར་སྐབས་ཉམས་རྒུད་ཕྱིན་ཡོད་པ་རྣམས་སླར་གསོ་བྱེད་ཐབས་འཚོལ་བཞིན་ཡིན་པ་ཡིན། སྨན་སྦྱོར་སྡེ་ཚན། སྡེ་ཚན་འདིས་སྔོ་གྲོག་སོགས་ཀྱི་དགོས་མཁོའི་སྨན་རྒྱུ་རྒྱ་བོད་གཉིས་ནས་མཁོ་སྒྲུབ་དང་། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཁུངས་ལྡན་ཁག་ལ་གཞི་བཅོལ་ཏེ། ལག་ལེན་ཚད་ལྡན་ཐོག་དེང་དུས་ཚན་རིག་དང་མཐུན་པའི་སྨན་གྱི་སྤུས་ཚད་སྟངས་འཛིན་ལམ་ལུགས་གཞིར་བཟུང་། ཡར་ཐོག་འཕྲུལ་ཆས་ལ་བརྟེན་ནས་གསོལ་སྨན་སྤུས་དག་ཅིང་ཚད་དང་ལྡན་པའི་རིན་ཆེན་སྣེ་གྲངས་བརྒྱད་དང་སྨན་རྒྱུ་སྣེ་གྲངས་173བཟོ་སྐྲུན་གྱིས་ཁྱབ་ཁོངས་ཡན་ལག་སྨན་ཁང་ཁག་གི་དགོས་མཁོ་བཞིན་གཏོང་ཐབས་བྱེད་བཞིན་པ་དང་། སྨན་སྣེ་དེའི་ནང་ནས་35ནི་ལོ་ངོ་50འི་རིང་དེང་དུས་ནད་གཞི་དང་བསྟུན་པའི་གསར་བཟོ་ཞུས་པ་ཞིག་ཡིན། ལོ་ལྟར་དཔལ་ལྡན་སྐུ་སྒེར་ཡིག་ཚང་གི་བཀའ་དྲིན་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་ཞུ་མི་དང་། དེ་བཞིན་ལོ་ལྟར་སྨན་དང་སྨན་རྒྱུ་བཅས་པར་གཡུ་ཐོག་སྙིང་ཐིག་གི་སྒོ་ནས་སྨན་སྒྲུབ་ཞུ་བཞིན་ཡོད། ལོ་ལྟར་སྡེ་ཚན་འདི་དང་མཐོ་སློབ་ཟུང་འབྲེལ་ཐོག་ཟླ་བ་གཅིག་ཙམ་སྨན་སློབ་རྣམས་མ་ན་ལི་ཁུལ་སྨན་འཐུ་བར་བསྐྱོད་ཅིང་ཡོད་པ་དང་། ཕྱི་ལོ་2010ཟླ་བ་7པའི་ཚེས་1ནས་ལོ་གསུམ་རིང་སྨན་སྦྱོར་ཁང་འདི་ཉིད་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་སུ་དེབ་སྐྱེལ་ཞུས། ༸གོང་ས་མཆོག་གིས་སྨན་གྱི་སྤུས་ཚད་ལེགས་ཤིང་ཟ་བདེ་སྤྱོད་བདེ་གཙང་སྦྲ་ལེགས་པོ་ཡོང་ཐབས་སུ་བསྒྱུར་བཅོས་དགོས་པའི་བཀའ་ཕེབས་དོན་བཞིན། 2005ནས་བཟུང་སྨན་གྱི་སྤུས་ཚད་སྟངས་འཛིན་ལེགས་པོ་ཡོང་ཐབས་སུ་ལྡི་ལི་ Shri Ram Institute for Industrial Research དང་བགྲོ་གླེང་དང་ལམ་སྟོན་ཞུས་ཏེ། དེང་དུས་ཚན་རིག་དང་མཐུན་པའི་ཚད་ལྡན་བཟོ་སྐྲུན་ལག་ལེན་GMP ལ་སློབ་སྦྱོང་གིས་དེང་དུས་དང་མཐུན་གང་ཐུབ་ཀྱིས་གཤམ་གསལ་བསྒྱུར་བཅོས་ཞུས་པ་ཡིན། སྨན་རྒྱུའི་སྤུས་ཚད་སྟངས་འཛིན་ཆེད་མངའ་སྟེང་ཟུང་འབྲེལ་ཐོག་ནས་གཏན་འབེབས་ཞུ་བཞིན་ཡོད། ཆེད་དག་འཕྲུལ་ཆས་རྙིང་པ་རྣམས་དེང་དུས་ཚན་རིག་བཟོ་སྐྲུན་ལ་ལག་ལེན་GMP ཚད་གཞི་དང་མཐུན་པར་བསྒྱུར་བ་དང་། གསར་བརྗེ་གི་ངར་ལྕགས་ཚད་ལྡན་གྱི་འཕྲུལ་ཆས་ནང་སྨན་འཐག་བྱེད་བཞིན་ཡོད། བཏགས་ཟིན་པའི་ཕྱེ་མ་རྣམས་ཕན་ཚུན་འདྲེས་པོ་ཡོང་ཆེད་འདྲེས་བྱེད་འཕྲུལ་འཐག་གསར་འཛུགས་བེད་སྤྱོད་ཞུ་བཞིན་ཡོད། རིགས་སྒྲིག་ཁང་གི་རླུང་གཙང་བཟོའི་འཕྲུལ་ཆས་དང་། གྲང་གློག་ཁོར་ཡུག་སོགས་བཟོ་བཅོས་ཀྱི་གཙང་འཕྲོད་སྔར་བས་ལེགས་སུ་སོང་ཡོད། སྨན་རྒྱུ་དང་ཕྱེ་མ། ཁཎྜ་ཌ་སོགས་ཀྱི་སྣོད་ཆས་ཆ་ཚང་སྨན་བླུགས་ཆོག་པའི་ཚད་ལྡན་བཟོ་སྐྲུན་ལག་ལེན་GMP ཚད་གཞི་ལྟར་གསར་བརྗེ་ཞུས་ཡོད། རིལ་བུ་སྐམ་རྩིའི་སྒྲོམ་དང་རྒྱུ་ཆ་རྣམས་ཚད་ལྡན་བཟོ་སྐྲུན་ལག་ལེན་གྱི་GMP ཚད་གཞི་ལྟར་ངར་ལྕགས་ཚད་ལྡན་ལས་གསར་བརྗེ་ཞུས། ཉི་འོད་དྲོད་དང་གློག་གཉིས་ལྡན་ཐོག་ནས་སྨན་སྐམ་རྒྱུའི་འཕྲུལ་ཆས་གསར་འཛུགས་ཀྱིས་གནམ་གཤིས་ཆར་ཞོད་སྐབས་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད། སྐམ་ཟིན་པའི་རིལ་བུ་རྣམས་འཕྲུལ་ཆས་ཀྱིས་ཐུམ་རྒྱག་མ་བྱས་སྔོན་སྤུས་ཚད་བརྟག་དཔྱད་ཚན་པས་བརླན་བཤེར་གྱི་ཚད་གཞི་བརྟག་དཔྱད་བྱེད་བཞིན་ཡོད། ཐུམ་ཆས་ཀྱི་རྒྱུ་ཆ་རྣམས་ཟས་སྨན་སོགས་བླུགས་ཆོག་ཅིང་བཞའ་ཚན་འགོག་ཐུབ་པའི་རིགས་བེད་སྤྱོད་བྱེད་བཞིན་ཡོད། དེའི་ནང་རིལ་བུ་དང་ཕྱེ་མའི་རིགས་ཚུད་ཡོད། སྨན་རྣམས་ཆ་ཚང་ཐུན་ཚད་གཏན་འབེབས་ཐོག་ཐུམ་རྒྱག་ཞུ་རྒྱུའི་ཐད་ལོ་ཤས་རིང་ཕྱོགས་གང་ས་ནས་ཚོད་ལྟ་ཉམས་ཞིབ་བྱས་ཏེ་གཙང་འཕྲོད་ལེགས་པ། བདག་ཉར་བདེ་བ། ཕན་ནུས་མ་འཆོར་བ། ཧམ་རུས་འགོག་པ། དུས་ཚོད་མྱུར་བ། གྲངས་བཤེར་རྩིས་རྒྱག་བདེ་བ་སོགས་ཀྱི་ཁྱད་ཆོས་མང་དག་ཅིག་ལྡན་ཡོད། དེར་བརྟེན་སྨན་རྒྱུའི་རིལ་བུ་སོབ་པའི་རིགས་གནས་སྐབས་དབྱིབས་རང་གཟུགས་ཐོག་ཐུན་ཚད་ངེས་གཏན་འཕྲུལ་ཆས་ཀྱིས་ཐུམ་རྒྱག་བཞིན་པ་དང་། དེ་བཞིན་རིལ་བུ་མཁྲེགས་པ་གྲངས་45ལ་རིལ་གཟུགས་མ་ཡིན་པ་ཧྲོབ་ཐུན་བདུད་རྩི་ཆུ་སྨན་ལྟར་མཆོད་དེ་བཟོ་ཡོད། རིན་ཆེན་རིལ་བུ་རྣམས་སྡེབ་པའི་ནང་ཐུམ་རྒྱག་ཆ་ཚང་མིའི་རང་གི་ནུས་ཤུགས་ལ་བརྟེན་དགོས་པ་དང་། དུས་འགོར་ཆེ་བ་དང་འགྲོ་གྲོན་ཆེ་བ། གཙང་འཕྲོད་ཀྱི་དཀའ་ངལ། ནམ་རྒྱུན་བརླན་གཤེར་སོགས་ཀྱི་དངོས་ཡོད་གནས་སྟངས་མི་ཉུང་བ་ཞིག་ལ་ཞིབ་འཇུག་རྗེས། དེང་དུས་དང་མཐུན་པའི་ཐུམ་རྒྱག་འཕྲུལ་ཆས་གསར་ཉོས་ཀྱིས་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཡོད། བཟོ་སྐྲུན་ཟིན་པའི་སྨན་རྣམས་བཟོ་སྐྲུན་གྱི་ལོ་ཁམས་ཟླ་དུས་བཀོད་དེ། སྨན་མཛོད་ནང་སྐྱོན་ཤོར་མི་ཡོང་ཆེད་དེང་དུས་ཀྱི་ཐབས་ལམ་སྣ་ཚོགས་བེད་སྤྱོད་ཞུ་གི་ཡོད། མ་འོངས་ཀྱང་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་དང་ངོ་བོ་མི་ཉམས་པའི་ཐོག་དེང་དུས་ཚན་རིག་དང་མཐུན་པའི་ཡར་རྒྱས་གང་ཐུབ་གཏོང་ཐབས་འབད་བརྩོན་ཞུ་འཆར་ཡིན། ནད་བཅོས་ཉམས་ཞིབ་སྡེ་ཚན། ནད་བཅོས་ཉམས་ཞིབ་སྡེ་ཚན་ནི་བོད་ཀྱི་གསོ་བ་རིག་པའི་ཐུན་མོང་ཁྱད་ཆོས་གཞི་རྩར་བཟུང་སྟེ། དེང་དུས་དར་ཁྱབ་ཆེ་བའི་ནད་རིགས་སྤྱི་དང་ཁྱད་པར་དུ་ཕྱི་ལུགས་ནས་བཅོས་དཀའ་བར་ངོས་འཛིན་པའི་ནད་རིགས་ཁག་ཅིག་ལ་དམིགས་སུ་བཀར་ནས་བོད་ཕྱི་ཟུང་འབྲེལ་ཐོག་ཉམས་ཞིབ་དང་། སྨན་སྦྱོར་གསར་བཟོ། ཡན་ལག་སྨན་ཁང་ཁག་ནས་བཅོས་སྐྱེད་མངོན་གསལ་ཐོན་པའི་ནད་དཔེའི་ཡིག་ཆ་ཁག་བསྡུ་རུབ་ཀྱིས་དེབ་གཟུགས་17དང་། དམིགས་བསལ་བཅོས་དཀའ་བའི་ནད་རིགས་ལྔ་ཡི་སྙན་ཐོའི་བཅད་ཁྲ་ཟུར་འདོན་གྱིས་དེབ་གཟུགས་ཕྱོགས་སྒྲིག་ཞུས། ཕྱི་ལུགས་ནས་བཅོས་དཀའ་བར་ངོས་འཛིན་པའི་ཁྲག་རླུང་སྟོད་འཚངས་ཀྱི་ནད་གཞི་དང་། ནད་གཞིའི་རིགས་ཞིབ་འཇུག་སྔ་ཕྱི་ཐེངས་གཉིས་བྱས་པར་བོད་སྨན་གྱིས་ཁྲག་རླུང་གི་ནུས་པ་འཕར་ཚད་འགོག་པ་དང་། འགའ་ཞིག་ལ་ཁྲག་རླུང་གི་ཚད་གཞི་གཅོག་ཐུབ་པའི་ནུས་པ་ཐོན་ཡོད། གཅིན་སྙིའི་ནད་གཞིའི་ཉམས་ཞིབ་ཐེངས་གཅིག་བྱས་པར་བོད་སྨན་གྱིས་ཟུངས་ཁྲག་ནང་མངར་མོ་འདྲེས་མི་ཐུབ་པར་བཀག་ཐུབ་པ་དང་། མཆིན་ནད་དུག་ཐབས་སྐོར་ཉམས་ཞིབ་སྔ་ཕྱི་ཐེངས་གཉིས་བྱས་པར་བརྒྱུད། བོད་སྨན་གྱིས་མཆིན་པའི་ནུས་པ་གསོ་ཐུབ་པ་དང་ནད་འབུ་འཕར་ཚད་བཀག་ཐུབ་པའི་ནུས་པ་ཐོན་ཡོད། གོང་གསལ་རྣམས་ཕྱི་ལུགས་ཀྱི་ཉམས་ཞིབ་ཚད་གཞི་ལྟར་ཞུས་པ་དང་། ཉམས་ཞིབ་ཀྱི་གྲུབ་འབྲས་ལྡི་ལི་ཡོད་པའི་རྒྱ་གར་རྒྱལ་ཡོངས་ཚན་རིག་བརྟག་དཔྱད་སྨན་ཁང་ནས་སྙན་ཐོ་བཏོན་ཡོད། ཕྱི་ལོ་2003ལོར་ཨི་ཟི་རེལ་རང་བྱུང་སྨན་རྫས་ཞིབ་འཇུག་སྡེ་ཚན་གྱི་འགོ་འཛིན་སྨན་པ་ས་ར་ས་ལོན་མཆོག་དང་ལྷན་དངོས་བྱུང་ཉམས་ཞིབ་བྱས་པར་བརྒྱུད། མཁལ་མཆིན་སོགས་ལུས་ཀྱི་དོན་སྣོད་རྣམས་ལ་ཟུར་ཕོག་གང་ཡང་མེད་པར་ནད་གཞིར་ཕན་སྐྱེད་གང་ལེགས་ཐོན་པའི་ར་སྤྲོད་ཀྱི་གནས་ཚུལ་ཕྱི་ལོ་2006ལོར་སེག་པབ་ལི་ཀེ་ཤན་ཞེས་པའི་ཨ་རིའི་དུག་རིགས་བརྟག་དཔྱད་གསར་ཤོག་སྙན་གྲགས་ཅན་ནང་ཐོན་ཡོད། 2009ལོར་ཡང་བསྐྱར་དངོས་བྱུང་ཉམས་ཞིབ་རྒྱས་པ་དང་། ཕྱི་ལོ་2010ལོར་ཕོ་ནད་སྨུག་པོ་རྨ་ཅན་དང་གཅིན་སྙི་ཐེངས་གཉིས་པའི་ཉམས་ཞིབ་བཅས་སྐྱོད་བཞིན་པ་ཡིན། མ་འོངས་འབྲས་ནད་དང་གཉན་ནད་རེག་དུག་དབུགས་བསགས་བཅས་ཀྱི་ནད་གཞི་ཁག་གསུམ་ལ་ཉམས་ཞིབ་ཞུ་འཆར་ཡོད། སྨན་རྫས་ཉམས་ཞིབ་སྡེ་ཚན། སྡེ་ཚན་འདི་ཡིས་སྔོ་སྨན་དང་ཁྲོག་སྨན་གཙོ་བོར་གྱུར་པའི་སྨན་རྫས་རྣམས་ཀྱི་ཐོན་ཁུངས་དང་། སྐྱེ་གནས། རོ་ནུས་ཞུ་རྗེས་ངོ་བོ། དབྱིབས་དང་ཁ་དོག་སོགས་དཔེ་རིས་དང་འགྲེལ་པ་གཉིས་ལྡན་གྱི་དཔེ་དེབ་རྩོམ་སྒྲིག་ སྨན་རྫས་ཀྱི་ངོས་འཛིན་སྤུས་ཚད་སྟངས་འཛིན་ཡོང་ཕྱིར། གནའ་དེང་ཟུང་འབྲེལ་ཐོག་ནས་དཔྱད་པ་དང་ཉམས་ཞིབ་བྱེད་བཞིན། དེ་མིན་ཨ་རུ་ཝེ་ཏི་དང་ཡུ་ན་ནི་སོགས་ལུགས་གཞན་གྱི་སྨན་རིགས་ལ་དཔྱད་བསྡུར་ཞུས་ཡོད་རིགས། དམིགས་བཀར་གྱིས་དབྱེ་ཞིབ། སྔོ་སྒྲོག་དཔེ་མཚོན་དང་དེའི་རྒྱུ་ཆ་སོགས་གསོག་ཉར་བྱ། རྒྱུད་བཞིའི་སྨན་ཐང་དང་སྔོ་སྨན་གྱི་དཔེ་རིས་གསར་བྲིས། ས་གནས་འགའ་ཞིག་ཏུ་སྨན་རྩྭ་དཀོན་རིགས་ཁག་ཅིག་སྐྱེ་གནས་དང་མཐུན་པར་འདེབས་ལས་བྱེད་བཞིན་པ། སྲོག་ཆགས་ཀྱི་སྨན་རྒྱུའི་ཚབ་གཞན་སྤྱད་ནས་ཕན་ནུས་ཐོན་མིན་བརྟག་དཔྱད་ཞུ་བཞིན་པ་དང་། ས་གནས་གང་སར་སྨན་རྒྱུ་འཚོལ་སྒྲུབ་ཏུ་བསྐྱོད་པ་དེ་དག་སྨན་སློབ་རྣམས་ལ་ངོ་སྤྲོད་ཞུ་བཞིན་ཡོད། དེ་བཞིན་སྨན་རྩྭ་དཀོན་པའི་དཀའ་ངལ་སེལ་ཆེད་འདི་ལོ་ཟླ་བ་2་པའི་ཚེས་24་ཉིན་བཀའ་མངགས་ལྟར་སྡེ་དགེའི་སྨན་རྫས་འགན་འཛིན་ཆེད་མངགས་འབྲས་ལྗོངས་གཞུང་གི་འཕྲོད་བསྟེན་བློན་ཆེན་ཟླ་བ་ནོར་བུ་ཐ་གར་པ་མཆོག་དང་ཤིང་ནགས་དོ་དམ་པ་ཟུར་པ་སྔོ་སྨན་འདེབས་ལས་པ་ཁག་ཅིག་མཇལ་འཕྲད་ཞུས་ཏེ་ལོ་གཉིས་གསུམ་ནས་འབྲས་ལྗོངས་ཡུལ་མིའི་མདུན་ནས་སྨན་རྩིས་ཁང་གི་སྨན་རྩྭ་ཉོ་སྒྲུབ་ཐུབ་ཐབས་བྱེད་རྒྱུའི་འཆར་གཞི་ཡོད། གསོ་རིག་ཞིབ་འཇུག་སྡེ་ཚན་བོད་ཀྱི་གསོ་རྩིས་རིག་པའི་དཔེ་རྒྱུན་ཀུན་གྱི་གྲགས་ཅན་ཁག་ཕྱོགས་སྒྲིག་དང་ཞིབ་འཇུག་འཚོལ་ཞིབ་བདག་ཉར་པར་སྐྲུན་གྱི་ཁར། གསོ་རིག་བསྟན་བཅོས་ལས་བཞེད་པ་མི་འདྲ་བ་དང་བོད་སྨན་གྱི་ལོ་རྒྱུས་སོགས་ལ་དཔྱད་པ་དང་དབྱེ་ཞིབ་ཀྱི་ཞིབ་འཇུག་དང་འབྲེལ་བའི་དཔྱད་རྩོམ་སྤེལ་རྒྱུ་འཚོལ་ཞིབ། འཚོ་ཞིང་བཞུགས་པའི་བོད་ཀྱི་ཕྱི་ནང་གསོ་རྩིས་མཁས་དབང་རྣམས་ཀྱི་བརྩམས་ཆོས་དང་། ལོ་རྒྱུས་ཕྱོགས་སྒྲིག་ཞུ་རྒྱུར་དམིགས་ཏེ་གསོ་རིག་ཞིབ་འཇུག་སྡེ་ཚན་དབུ་འཛུགས་ཞུས་པ་ནས་ད་བར་དེབ་གྲངས་70་པར་སྐྲུན་ཞུས་པ་དང་། དེང་དུས་ཀྱི་གློག་རྡུལ་དྲ་ལམ་བརྒྱུད་རང་རེའི་ཐུན་མོང་མ་ཡིན་པའི་སྨན་གཞུང་དང་སྐར་རྩིས་ཀྱི་ལག་ལེན་གྱི་ཁྱད་ཆོས་རྣམས་འཛམ་གླིང་ཐོག་གི་ཕྱི་ནང་མི་རིགས་དོན་གཉེར་ཅན་ཡོངས་ཀྱིས་ལྟ་ཀློག་དང་དོགས་འདྲི་སོགས་ཐུབ་པའི་དྲ་རྒྱ་གསར་སྤེལ་བྱེད་རྒྱུ་སོགས་དོན་གནད་ཇི་སྙེད་ཅིག་ལག་བསྟར་བྱ་དང་བྱེད་མུས་ཡིན། སྔོ་སྦྱོར་ཉམས་ཞིབ་སྡེ་ཚན། སྡེ་ཚན་འདིས་སྲོལ་རྒྱུན་བོད་ཀྱི་རྒྱུན་བཀོལ་སྔོ་སྨན་ལས་ལུས་ཀྱི་ཕྱི་ཡི་ཆ་ཤས་དང་། ལུས་ཁམས་བདེ་ཐང་ཐད་སྲུང་བརྩི་བྱེད་ཐབས་ཀྱི་ཕན་ནུས་ཉམས་མྱོང་ཁག་གི་སྡེབ་སྦྱོར་གཞི་རྩར་བྱས་ཏེ། དེང་དུས་ཚན་རིག་གི་འཇུག་རྫས་དང་ལུས་ཕན་ཐོན་རྫས་བཟོ་སྐྲུན་གྱི་ཐབས་ལམ་དང་ཟུང་འབྲེལ་ལག་བསྟར་བྱས་ཏེ། ལུས་ཀྱི་ཆ་ཤས་པགས་མདངས་སོགས་གསོ་བའི་འཇུག་རྫས་རིགས་ཁག་18་དང་། ཁམས་སྙོམས་བྱེད་སྨན་དཔྱད་རིགས་13། ལུས་སྟོབས་སྐྱེད་ཅིང་བདེ་ཐང་སྲུང་བརྩི་བྱེད་པར་ཁོང་ལྡན་ཟས་སྨན་བསྟེན་སྟོབས་རིགས་དགུ་བཅས་ལུས་ཀྱི་ཕྱི་ནང་གཉིས་ཀར་ཕན་པའི་གསོ་རིག་ཉེར་མཁོ་ཁག་དེང་དུས་སྤྱི་ཚོགས་ཐོག་མི་རྣམས་ཀྱི་དགོས་མཁོ་སྤྱོད་བདེ་དང་བསྟུན་ཏེ་ཉམས་ཞིབ་ཟིན་བྲིས་གསར་བཟོ་དང་ཐོན་སྐྱེད་བྱེད་བཞིན་ཡོད། རྒྱུད་བཞི་ཕབ་སྒྱུར་སྡེ་ཚན། བོད་ཀྱི་གསོ་བ་རིག་པ་འདི་འཛམ་གླིང་ཐོག་སྔར་བས་ཤེས་རྟོགས་དང་དར་སྤེལ་གཏོང་ཕྱིར་སྡེ་ཚན་འདིས་དབུ་བཙུགས་ཞུས་པ་དང་། གཙོ་བོ་དཔལ་ལྡན་རྒྱུད་བཞི་དབྱིན་བསྒྱུར་གྱི་ལས་དོན་ཐད་ད་བར་རྩ་རྒྱུད་དང་བཤད་རྒྱུད་དབྱིན་བསྒྱུར་ཟིན་ནས་དེབ་གཟུགས་འགྲེམས་སྤེལ་ཟིན་པ་དང་། ཕྱི་ལོ་2011་ཟླ་བ་2་པའི་ནང་ཕྱི་མ་རྒྱུད་དབྱིན་བསྒྱུར་ཟིན་ནས་པར་སྐྲུན་ཞུས་ཟིན། མན་ངག་རྒྱུད་ཀྱི་ལེའུ་27་མཚམས་ཆམ་རིམས་གསོ་བའི་བར་མ་ཟིན་བཀོད་ཟིན་པ་དང་། མན་ངག་རྒྱུད་ཀྱི་ལེའུ་ལྷག་འཕྲོས་རྣམས་དབྱིན་བསྒྱུར་ཞུ་བཞིན་པ་དང་། དེ་བཞིན་རྒྱུད་བཞིའི་འགྲེལ་པ་འབེལ་དངོས་དབྱིན་བསྒྱུར་ཞུ་རྒྱུ་དང་། བོད་ཀྱི་གསོ་བ་རིག་པའི་བོད་དབྱིན་ཤན་སྦྱར་གྱི་ཚིག་མཛོད་ཅིག་ཕྱོགས་སྒྲིག་ལས་འཆར་ཡོད། སྐབས་དུས་སོ་སོར་རིག་གཞུང་དང་འབྲེལ་བའི་ཕབ་སྒྱུར་ལས་དོན་ལའང་ཕྲ་གྲུ་མཉམ་འདེགས་ཞུ་བཞིན་པ་ཡིན། སྐར་དཔྱད་རྩིས་རིག་སྡེ་ཚན། སྡེ་ཚན་འདི་ནས་སྐུ་ཡི་དགོངས་གེགས་རྩིས་རིག་ཚེམས་ལུས་མེད་པར་འབུལ་ལམ་ཞུ་བཞིན་པ་མ་ཟད། འཆར་ཅན་ལོ་རེའི་ལོ་ཐོ་རྒྱས་བསྡུས་གཉིས་དང་རྩིས་ཀྱི་ལོ་ཐོ་ཤོག་རྐྱང་མ་བཅས་དུས་ཐོག་འདོན་སྤེལ་ཞུ་དང་ཞུ་བཞིན་པ། མི་རིགས་འདྲ་མིན་ལ་ཚེས་རྩིས་དབྱིན་བོད་ཡིག་རིགས་གཉིས་ཀྱི་ཐོག་ནས་རྩིས་འབྲས་སྣ་ཚོགས་འདོན་སྤེལ་གྱིས་དོ་བདག་སོ་སོར་ཐུགས་རེ་སྐོང་བཞིན་ཡོད། དེ་བཞིན་དུས་རྩིས་གཞུང་སྔགས་གཅིག་ལ་ཞིབ་འཇུག་དང་འཚོལ་སྒྲུབ། རྩིས་ཀྱི་སློབ་དེབ་གསར་སྒྲིག་ཞུ་བཞིན་པ་དེ་དག་ལ་ཞིབ་འཇུག་འགྲོ་བཞིན་པ་ཡིན། དོན་ཚན་བཞི་པ། གལ་ཆེའི་ཤེས་ཡོན་སྐོར། དབུས་དང་ཕྱོགས་མཐར་ཡོད་པའི་སྡེ་ཚན་ཚང་མ་སྒྲིག་འཛུགས་འདིའི་གལ་ཆེའི་ཆ་ཤས་ཤིག་ཡིན་པར་སྨོས་མེད་ཀྱང་། དེ་དག་ཁྲོད་ནས་སྨན་རྩིས་ཁང་གི་ངོ་བོ་དང་དམིགས་ཡུལ་སྒྲུབ་བྱེད་གལ་ཆེ་ཤོས་ནི། རིག་གཞུང་གི་སྡེ་ཚན་རྣམས་ཡིན་པ་དང་། བྱེ་བྲག་ཏུ་བོད་ཀྱི་གསོ་རྩིས་རིག་པའི་བསྟན་པ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུའི་གལ་ཆེའི་ཐབས་ལམ་གཙོ་བོ་ནི་ཤེས་ཡོན་སྤེལ་རྒྱུ་ཡིན་པས། ཕྱི་ལོ་1998་ཟླ་བ་10་པའི་ཚེས་29་ཉིན་སྨན་རྩིས་པའི་གཞུང་ཚད་དང་གནས་རིམ་འཕར་ཕྱོགས་ཀྱི་རྩ་འཛིན་སྒྲིག་གཞི་གཏན་འབེབས་ཞུས་པ་དང་། སྡེ་དགེའི་ལས་བྱེད་རྣམས་ལ་ཡང་ཟབ་སྦྱོང་སྣ་ཚོགས་ལ་ཞུགས་རྒྱུའི་གོ་སྐབས་ཕུལ་ཡོད། ཕྱི་ལོ་1990་ནས་2000་བར་བོད་ནས་གོང་ས་མཆོག་མཇལ་བར་ཕེབས་པའི་སྨན་རྩིས་དང་རིག་གནས་མཁས་དབང་ཞལ་གྲངས་བདུན་འདི་གར་གདན་དྲངས་ཏེ་ཁོང་རྣམ་པ་ནས་ལམ་སྟོན་བཀའ་སློབ་ཞུས་ཡོད། ཕྱི་ལོ་2006་ཟླ་བ་4་པའི་ཚེས་21་ཉིན་རིག་གཞུང་ལྷན་ཚོགས་ཀྱི་སྒྲིག་གཞི་གཏན་འབེབས་ཞུས་ཏེ། རིག་གཞུང་སྡེ་ཚན་ཁག་གི་ལས་གཞི་ངོ་བོ་དང་འབྲེལ་བའི་ལས་དོན་མང་དག་ཅིག་དུས་ནས་དུས་སུ་གཏན་འབེབས་ ལག་བསྟར་དང་ལམ་སྟོན་ཐག་གཅོད་གནང་དགོས་པར་སོང་། མཚན་གནས་རྗེས་འབྲེལ་གྱི་རིགས་ལས་ཚོགས་མི་རྣམས་ལས་བྲེལ་དང་ཕྱོགས་བསྐྱོད་སོགས་དེང་གི་དུས་སྐོང་ཚོགས་ཐུབ་མིན་གྱི་འགོག་རྐྱེན་ངེས་ཅན་ཞིག་འཕྲད་དང་འཕྲད་མུས་ལ་བརྟེན། ཕྱི་ལོ་2008ཟླ་བ་9པའི་ནང་ཙམ་འཛིན་སྐྱོང་ནས་རིག་གཞུང་སྡེ་ཚན་ཁག་གི་འགན་འཛིན་རྣམ་པ་སྐུ་བགྲེས་རྣམས་ལ་དགོངས་སྐོར་ཞུས་ཏེ། སྨན་རྩིས་རིག་གཞུང་མཁས་པའི་སློབ་སྟོན་ཚོགས་ཆུང་གསར་འཛུགས་ཞུ་ཆེད་འགན་འཛིན་ལྷན་ཚོགས་ལ་སྙན་སེང་བཀའ་འཁྲོལ་ཞུ་ཐོབ་བྱུང་བ་བཞིན། འདི་ལོ་ཟླ་བ་10པའི་ནང་མཁས་པའི་ཚོགས་ཆུང་གི་ཚོགས་མིར་བསྐོ་གཞག་ཞུས། ཚོགས་ཆུང་འདིས་ཆེད་བཙུགས་དགོས་པའི་དམིགས་ཡུལ་ནི། སྨན་རྩིས་པའི་ཤེས་ཡོན་དང་ལག་རྩལ་གོང་མཐོར་གཏོང་ཆེད་དང་ཉམས་ཞིབ་བྱེད་ཕྱོགས་སོགས་ཀྱི་ཐད་ལ་གྲོས་འགོ་དང་ལམ་སྟོན། སྨན་སྦྱོར་དང་གསོ་རིག་ཐོན་རྫས་གསར་བཟོ་དང་སྤུས་ཚད་ཡར་རྒྱས་གཏོང་རྒྱུ་སོགས་ལ་གྲོས་འགོ་དང་ལས་འཆར་བཟོ་འདོན་ཞུས་པར་རྒྱབ་གཉེར། སྨན་རྩིས་སློབ་མའི་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་སྐོར་དུས་ནས་དུས་སུ་བསྐྱར་ཞིབ་ཀྱིས། དགོས་ངེས་ཀྱི་འགྱུར་བ་གཏོང་དགོས་རྣམས་འཆར་ཟིན་བཟོས་ཏེ་རིག་གཞུང་ལྷན་ཚོགས་ལ་སྙན་སེང་ཞུ་དགོས་པ་སོགས་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་བོད་ཀྱི་གསོ་བ་རིག་པ་འདི་ཉིད་འཛམ་གླིང་ཐོག་སྤེལ་ཐབས་སུ་ཨོ་སི་ཀྲི་ལི་ཡ་ཡི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་སྨན་རྩིས་སློབ་ཁྲིད་ཐད་2008ཟླ་བ་12ནས་ད་བར་དགེ་རྒན་བསྐོ་གཏོང་ཞུས་དང་ཞུ་བཞིན་པ་དང་། སྤྱི་ལོ་1995ནས་བཟུང་ལོ་ལྟར་ཕྱི་མི་དོན་གཉེར་བ་རྣམས་ལ་དུས་ཐུང་གི་བོད་སྨན་ཟབ་སྦྱོང་ཕུལ་བཞིན་པ་དང་། སྦྲ་ཛིལ་མཐོ་སློབ་དང་གཉིས་མོས་ཐོག་སེམས་ཁམས་ལ་ཕན་པའི་རང་བྱུང་སྨན་རྫས་སྐོར་ཉམས་ཞིབ། ཨ་རིའི་མི་ནི་སོ་ཊ་མཐོ་སློབ་དང་མིའི་ལུས་ལ་གཞིགས་ཏེ་མིའི་རང་བཞིན་ལ་གཞིགས་ཏེ་མ་འོངས་པའི་གཟུགས་ཀྱི་གཤིས་བདེ་ཐང་ཐོག་སྨན་བཅོས་བྱེད་སྟངས་ཀྱི་ཉམས་ཞིབ་ཀྱི་ལས་འཆར་སྐྱོད་བཞིན་པ་ཡིན། འདས་པའི་ནང་བོད་ཀྱི་གསོ་བ་རིག་པ་འདི་ཉིད་རྒྱ་གར་གཞུང་གི་ཁྲིམས་མཐུན་ངོས་ལེན་ཡོང་ཐབས་སུ་སྨན་རྩིས་ཁང་དང་ཝཱ་ཎ། འབྲེལ་ཡོད་ཧི་མ་ལ་ཡའི་རི་རྒྱུད་པ་བཅས་ཀྱིས་འབད་རྩོལ་རབ་རིམ་གནང་བ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འབྲེལ་ཡོད་རྒྱ་གར་གཞུང་གི་བློན་ཆེན་ལ་དེའི་སྐོར་བཀའ་མོལ་གནང་བའི་བཀའ་དྲིན་ལ་བརྟེན། རྒྱ་གར་དབུས་གཞུང་ནས་ཝཱ་ཎ་བོད་སྨན་འཛིན་གྲྭ་དང་སྨན་རྩིས་ཁང་གཉིས་ལ་སྔ་རྗེས་སུ་རྟོག་ཞིབ་དང་། བརྗོད་གཞི་མི་འདྲ་བའི་ཐོག་བོད་སྨན་དང་ཨཱུར་ཡུར་ཝེ་དི་སྨན་གཞུང་གཉིས་ཀྱི་ཐོག་གཞུང་ལུགས་དང་ལག་ལེན་གཉིས་ཐད་ནས་འགྲེལ་བརྗོད་དང་དྲི་བ་དྲིས་ལན་གནང་བར་བཅས་ཀྱི་མཐར། ཕྱི་ལོ་2010ཟླ་བ་8པའི་ནང་རྒྱ་གར་གྲོས་ཚོགས་ནས་རྒྱ་གར་གྱི་རྩ་ཁྲིམས་ནང་བོད་ཀྱི་གསོ་བ་རིག་པ་ཞལ་བཞེས་ཀྱིས་གྲོས་ཆོད་བཞག་གནང་སྟེ། ད་སྐབས་སྨན་རྩིས་སློབ་ཚན་སྐོར་གྲོས་མོལ་སྐྱོད་བཞིན་པ་ཡིན། དེས་བོད་ཀྱི་གསོ་བ་རིག་པ་རྒྱ་གར་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་ལ་ཁྱབ་གདལ་གཏོང་རྒྱུར་གལ་ཆེའི་ནུས་པ་འདོན་ཐུབ་པ་མ་ཟད། ཕྱི་རྒྱལ་ཡུལ་གྲུ་ཁག་གཞན་དུ་རིམ་པས་ངོས་ལེན་ཐུབ་རྒྱུའི་རྨང་གཞི་ཞིག་ཡིན། དོན་ཚན་ལྔ་པ། ཡན་ལག་སྨན་ཁང་ཁག་དང་སྨན་སྦྱིན་དང་སྨན་སྒོར། མི་ལོ་50འི་རིང་བོད་གཞུང་སྨན་རྩིས་ཁང་གིས་རྒྱ་བལ་འབྲུག་ཏུ་ཁྱབ་ཁོངས་ཡན་ལག་སྨན་ཁང་ཁག་55བར་རྒྱ་སྐྱེད་ཐུབ་ཅིང་། དེའི་རྒྱུ་མཚན་གཙོ་བོ་ནི་སྨན་རྩིས་ཁང་གི་དབུ་འཛིན་སྐུ་འོས་ཆེན་པོ་བློ་བཟང་བསམ་གཏན་མཆོག་གིས་ཕྱི་ལོ་1982ཟླ་བ་12པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་སྨན་གྱི་བདུན་ཕྲག་ཅེས་འགྲེམས་སྟོན་དང་ནད་པར་བརྟག་དཔྱད་བྱེད་རྒྱུ་སོགས་བོད་སྨན་གྱི་དུས་སྟོན་ཞིག་བཙུགས་གནང་ནས། རྒྱ་གར་ནང་བོད་སྨན་ཐོག་དམིགས་བསལ་དོ་སྣང་གསར་པ་ཞིག་སླེབས་ཏེ། སྦེང་ལོར། བོམ་བེ། ཨེམ་དཱ་བཱད། ཅེ་ནའི་བཅས་ཀྱི་ཡན་ལག་སྨན་ཁང་ཁག་ནང་བོད་ཀྱི་གསོ་བ་རིག་པའི་ཕན་ནུས་ལ་ངེས་པ་རྙེད་པའི་སྦྱིན་བདག་གི་མཐུན་རྐྱེན་སྦྱར་ཡོད། ཇམ་ན་གར་དང་མེ་རིད་ཡན་ལག་སྨན་ཁང་གཉིས་གཙོ་བོ་ས་ཆའི་དཀའ་ངལ་ལ་བརྟེན་སྨན་ཁང་སྒོ་བརྒྱབ་དགོས་བྱུང་ཡོད་ཀྱང་། ཟླ་རེའི་ནང་སྨན་སྐོར་ཐེངས་རེ་འགྲོ་རྒྱུ་གྲོས་འཆར་བྱུང་ཡོད། ད་ཡོད་ཡན་ལག་སྨན་ཁང་ཁག་53ཡོད་པ་རྣམས་ཀྱིས་ལོ་རེར་ནད་རིགས་འདྲ་མིན་གྱིས་མནར་བའི་རིས་མེད་སྐྱེ་བོ་འབུམ་ལྔ་ཡས་མས་ལ་བརྟག་དཔྱད་སྨན་བཅོས་ཞུ་བཞིན་ཡོད་པ་མ་ཟད། ཆེད་དམིགས་སྨན་སྦྱིན་གཏོང་ཆེད་ཀྱི་མཐུན་རྐྱེན་རོགས་རམ་གནང་མཁན་མེད་པར། རང་རིགས་ནད་བཅོས་ཉམ་ཐག་རང་རིགས་ལོ་ན་70ཡན་ཟིན་པའི་རྒན་གྲས་གཞུང་ཞབས་སྲི་ཞུ་བ་ལས་བྱེད་བོད་ནས་གསར་དུ་འབྱོར་བ་བཅས་ལ་སྨན་སྦྱིན་དང་ཆོས་ལུགས་རིས་མེད་ཀྱི་གྲྭ་བཙུན་དང་སློབ་ཕྲུག་བཅས་ལ་ཕྱེད་ཆག་འབུལ་སྤྲོད་ཞུས་པ་བཅས་ལོ་ལྟར་སྨན་སྦྱིན་ཧིན་སྒོར་འབུམ་120ཡས་མས་གཏོང་བཞིན་པ་དང་། གནས་ཡུལ་རྒྱལ་ཁབ་ཀྱི་ཡུལ་མི་དང་ཕན་ཚུན་མཐུན་སྒྲིལ་དམ་ཟབ་ཡོང་ཕྱིར་སྐབས་དང་དུས་སུ་རིན་མེད་ཐོག་བརྟག་དཔྱད་སྨན་བཅོས་ཞུ་མུས་ཡིན། སྔ་ལོ་ལ་དྭགས་ས་ཁུལ་དུ་རང་བྱུང་ཆུ་ཡི་འཇིགས་པས་མནར་བའི་ཡུལ་མི་རྣམས་ལ་བདུན་གཅིག་རིང་སྨན་སྒོར་དང་སྨན་སྦྱིན་བཏང་བས་མཚོན་རང་བྱུང་གི་ཆག་སྒོ་བྱུང་བའི་ས་གནས་རྣམས་ལ་གང་ཐུབ་ཀྱིས་རོགས་རམ་ཞུ་གི་ཡོད། ཕྱི་ལོ་2010ནས་བཟུང་ཤེས་མྱོང་ཕུན་སུམ་ཚོགས་པའི་སྨན་པ་སྐུ་བགྲེས་ལྔ་ཆ་བགོས་ཀྱིས་གཞིས་ཆགས་ཁག་གིས་གཙོས་ བོད་མིའི་གནས་སྡོད་བྱེད་ཡུལ་ཁག་ཏུ་ལོ་རེར་ཐེངས་གཉིས་སྨན་སྐོར་ཕེབས་རྒྱུའི་ལས་རིམ་གཏན་འབེབས་ཞུས་པ་དང་། ཡན་ལག་སྨན་ཁང་ཁག་34་སྨན་ཁང་ཆགས་ཡུལ་དང་ཅུང་ཐག་རིང་བའི་བོད་མིའི་འདུས་སྡོད་ས་ཁུལ་ཁག་ལ་དུས་ཚོད་རྒྱས་བཅད་ནང་སྨན་སྐོར་བསྐྱོད་ཀྱི་ཡོད། དེ་བཞིན་སྦེང་ལོར་ཡན་ལག་སྨན་ཁང་གི་སྦྱིན་བདག་Bhagiratha Education Trust་ནས་མཐུན་འགྱུར་སྦྱར་བ་བཞིན་སྡེ་དགེའི་ཡན་ལག་སྨན་ཁང་དུ་འབྲས་ནད་ཀྱི་ནད་བཅོས་འདྲ་མིན་གྱི་ནད་པར་མང་དག་ཅིག་ལ་སྨན་བཅོས་འགྲོ་བཞིན་པ་ཡིན། 2000་ལོ་ནས་བཟུང་གཞུང་འབྲེལ་ཐོག་ཕྱིའི་རྒྱལ་ཁབ་ཏུ་སྨན་སྐོར་སྐྱོད་མཁན་ཆེས་ཉུང་ངུ་ཞིག་ལས་མེད་པ། དེ་ཡང་གཙོ་བོ་ཁྲིམས་ལུགས་དང་ལུགས་སྲོལ་མི་འདྲ་བའི་དབང་གིས་དངུལ་ཆུར་བསྙད་ནས་བྱུང་བ་ཡིན་པས། འདི་ནས་སྨན་རྒྱུའི་ནང་དངུལ་ཆུ་མི་འདྲེས་པའི་ཐབས་ཤེས་རིམ་པར་ཞུས་ཏེ། སྨན་སྦྱོར་མ་ཡིན་པའི་སྨན་རིགས་རྣམས་ལ་དངུལ་ཆུ་ལྷད་མེད་པ་དང་། དངུལ་ཆུ་ཡོད་པ་རྣམས་ལ་ཡང་གཞུང་བཞིན་དུག་འདོན་གཡའ་འབྱེད་ཀྱི་ཟུར་ཕོག་མི་ཡོང་བའི་འབད་བརྩོན་ཞུ་གི་ཡོད། ཨི་སི་རེལ་རང་བྱུང་སྨན་རྫས་ཀྱི་ཞིབ་འཇུག་སྡེ་ཚན་གྱི་འགོ་འཛིན་སྨན་པ་ཌོག་ཊར་སོ་རེན་ས་ལེན་དང་ལྷན་ཆེད་འཛུགས་ཞུས་པའི་ཚོགས་ཆུང་གིས་འགྲོ་བཞིན་པའི་དངུལ་ཆུའི་ཉམས་ཞིབ་གྲུབ་འབྲས་ཕྱི་རྒྱལ་ཁག་ཏུ་སྔར་བཞིན་བོད་ཀྱི་གསོ་བ་རིག་པའི་འགྲོ་དོན་སྤེལ་རྒྱུའི་འབད་བརྩོན་ཞུ་འཆར་ཡིན། དོན་ཚན་དྲུག་པ། མ་འོངས་པའི་གལ་ཆེའི་ལས་འཆར། དེང་རབས་ཀྱི་ཆ་རྐྱེན་གང་འཚམ་འཛོམས་པའི་སྨན་རྩིས་མཐོ་སློབ་གསར་པ་ཞིག་རྒྱག་རྒྱུའི་ལས་འཆར་ཞིག་2005་ཟླ་བ་4་པའི་ཚེས་15་ཉིན་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཐེངས་48་བསྐྱངས་སྐབས་བཀའ་འཁྲོལ་ཞུ་ཐུབ་བྱུང་བ་བཞིན། ལོ་ཤས་ནང་ས་ཆ་ཐབས་འཚོལ་བྱས་པ་བརྒྱུད་ཅོན་ཏ་རར་འདང་ངེས་བཞིན་པའི་ས་ཆ་ཐོབ་སྟེ། ཁྲིམས་ཐོག་འགྲོ་ལུགས་གཉེར་བཞིན་པ་དང་། ཞིབ་ཕྲའི་ཨར་ལས་ཀྱི་འཆར་འགོད་དང་འགྲོ་གྲོན་ཐད་ཕྱི་ཕྱོགས་སུ་འབྲེལ་ལམ་ཞུ་དང་ཞུ་མུས་ཡིན། ད་བར་ལས་འཆར་དེའི་ཆེད་སྤྱི་སྒེར་འགའ་ནས་ཞལ་འདེབས་ཧིན་སྒོར་འབུམ་198་ལྷག་ཙམ་ཐོབ་སོན་བྱུང་། དེ་བཞིན་སྤྱི་ལོ་2009་ཟླ་བ་4་པ་ནས་ད་བར་ནོར་ཝེ་ཨར་པོའི་ཁྱད་ལས་པ་མིས་ཊར་ཀྲོན་ཨན་ཌར་སོན་ཕྱག་སྦྲེལ་དང་བཅས་པས་ཐེངས་ལྔ་རྡ་སར་ཕེབས་ཏེ་ཞིབ་ཕྲའི་བཀའ་མོལ་དང་སྨན་རྩིས་ཁང་ཟུང་འབྲེལ་གྱིས་ནོར་ཝེ་གཞུང་ལ་འབུལ་ཆེད་བཟོ་གྲྭའི་ཁོར་ཡུག་མཛེས་བཟོའི་བཀོད་པ་དང་ཁང་པའི་འཆར་གཞི་ཚང་མར་ཞིབ་འཇུག་གིས་རོགས་དངུལ་འཆར་གཞི་རགས་ཟིན་བཀོད་ཟིན་པ་དང་། ཁྱད་ལས་པའི་ལམ་སྟོན་ལྟར་ནོར་ཝེ་བོད་ཚོགས་དང་སྨན་རྩིས་ཁང་གཉིས་ནོར་ཝེ་གཞུང་ནས་རོགས་དངུལ་ཞུ་སྤྲོད་ཀྱི་གན་རྒྱ་བཞག་ཟིན་པ་དང་། འདི་ལོ་ཟླ་བ་3་པའི་ཚེས་25་ཉིན་དེའི་སྐོར་ནོར་ཝེ་གཞུང་ཚབ་དང་ཕྲན་འགན་འཛིན་མཇལ་འཕྲད་དུ་ཞུ་འཆར་ཡིན། འཆར་གཞི་ལྟར་མཐོ་སློབ་འཛུགས་སྐྲུན་ཐུབ་ཚེ་སློབ་ཕྲུག་གི་གྲངས་ཚད་300་ཙམ་སྤར་རྒྱུ་དང་། སློབ་གྲྭའི་གནས་སྐབས་ནས་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཟུང་འབྲེལ་ཐུབ་པ། སྨན་ལུགས་གཞན་གྱི་མཐོ་སློབ་གང་ས་གང་མང་དང་ཤེས་ཡོན་སྤེལ་རེས་ཐུབ་པ། ཕྱི་རྒྱལ་མི་རིགས་བོད་ཀྱི་གསོ་བ་རིག་པར་དོན་གཉེར་ཡོད་པ་རྣམས་ལ་གོ་སྐབས་བསྐྲུན་ཐུབ་རྒྱུ་སོགས་ཀྱི་ཆ་རྐྱེན་མང་དག་ཅིག་ཏུ་འགྱུར་ངེས་ཡིན། དེ་བཞིན་སྨན་སྦྱོར་ཁང་གསར་རྒྱག་གི་ལས་གཞི་གྲུབ་མཚམས་སྨན་སྦྱོར་ཁང་གསར་པ་རྒྱུན་སྲོལ་ལྟར་སྔོ་གྲོགས་རྐྱང་པའི་སྦྱོར་བ་རྣམས་བཟོ་སྐྲུན་དང་། ད་ཡོད་སྨན་སྦྱོར་ཁང་དུ་མུ་མཐུད་རིན་ཆེན་གྱི་རིགས་དང་གཏེར་དངོས་སྨན་རྫས་ཡོད་པའི་སྨན་རྣམས་བཟོ་སྐྲུན་ཞུ་འཆར་ཡིན། བོད་ཀྱི་གསོ་བ་རིག་པའི་མཚན་སྙན་ཡུལ་གང་སར་ཁྱབ་འགྲོ་བ་དང་ཆབས་ཅིག་ཕྱི་རྒྱལ་ཡུལ་ཁག་དང་རྒྱ་གར་ནང་ཡན་ལག་སྨན་ཁང་གསར་འཛུགས་ཡོང་བའི་རེ་སྐུལ་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར་བརྟེན། སྔ་འཕྲོས་རིང་སྨན་རྩིས་ཁང་གིས་ཕྱི་ནང་གང་ཅིའི་ཆ་རྐྱེན་ལ་བསྟུན་ཏེ་ཅན་དི་གར་དང་རྡོ་རྗེ་གདན་གཉིས་ལ་ཡན་ལག་སྨན་ཁང་གསར་པ་འཛུགས་རྒྱུའི་འཆར་གཞི་ཡོད། དཔལ་ལྡན་རང་གཞུང་བཀའ་ཤག་གི་བཀའ་འབྲེལ་ལྟར། ཕྱི་ལོ་2010་ཟླ་བ་7་པའི་ཚེས་3་ཉིན་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ནས་སྨན་རྩིས་ཁང་གི་སློབ་སྦྱོང་དང་འཛིན་སྐྱོང་འབྱུང་འགྱུར་བྱེད་འཆར་བཅས་ལ་བསྐྱར་ཞིབ་ཚོགས་ཆུང་ཆེད་འཛུགས་གནང་བ་ལྟར། ཕྱི་ལོ་2011་ཟླ་བ་དང་པོའི་ཚེས་11་ཉིན་སྙན་ཐོ་གནང་སོན་བྱུང་བ། ད་ལྟའི་མཛད་སྒོར་ཕྱོགས་མཐའ་ཁག་གི་འགན་འཛིན་སྨན་པ་རྣམས་ཀྱང་ཕེབས་ཡོད་པས། མ་འོངས་ཉིན་ཤས་ནང་ཞིབ་ཕྲའི་གོ་བསྡུར་གྱིས་མཚོན་སྤང་བླང་བྱེད་སྒོ་རྣམས་འགལ་མེད་དུ་ཞུ་རྒྱུའི་ཞུ་སྙན་དཔལ་ལྡན་རང་གཞུང་བཀའ་ཤག་ལ་འབུལ་རྒྱུ་དང་། རྒྱ་གར་གྲོང་ཁྱེར་ཆེ་ཁག་བཞི་དང་བོད་པའི་གཞིས་ཆགས་སློབ་གྲྭ་ཁག་བཅས་ལ་སྨན་རྩིས་ཁང་གི་ལོ་ངོ་50་ལོ་རྒྱུས་དང་སྨན་རྩིས་ཀྱི་ངོ་སྤྲོད་འགྲེམས་སྟོན་སྐོར་སྐྱོད་དང་། འདི་ལོའི་སྐུ་ཡི་འཁྲུངས་སྐར་དང་བསྟུན་ཡན་ལག་སྨན་ཁང་ཁག་གི་གངས་རྒྱབ་ས་ཆའི་རྒྱ་གར་རྒྱལ་ཡོངས་སུ་ཉིན་10འི་སྨན་སྦྱིན་འབུལ་འཆར་བཅས་ཡིན། མདོར་ན་ཆོས་དང་རིག་གཞུང་ཡུལ་སྲོལ་མི་གཤིས་བཅས་ཐ་དད་དུ་གྱུར་པའི་གཞན་ལུགས་དུ་རང་གི་རིག་གཞུང་གི་ངོ་བོ་འབུར་དུ་ཐོན་པ་ཧ་ཅང་དཀའ་བ་ཞིག་ཡིན་ཡང་། གཙོ་བོ་གོང་ས་མཆོག་གི་བཀའ་དྲིན་ཁོ་ནས་མི་ལོ་50འི་རིང་བོད་ཀྱི་གསོ་རྩིས་རིག་པའི་བསྟི་གནས་ཆེན་པོ་འདི་གྲུབ་ཐུབ་ཡོད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྨན་རྩིས་ཁང་འདི་ཉིད་སྐུ་ཉིད་ཀྱི་དམིགས་བསལ་ཐུགས་རེ་གནང་ཡུལ་ཞིག་ཡིན་པ་དང་། བཀའ་དྲིན་གྱིས་མ་བསྐྱངས་བསམ་པ་ཞིག་ཀྱང་གཏན་ནས་མེད་ཀྱང་། བདག་ཅག་རྣམས་གསོད་བསད་ཀྱི་མཐའ་ལ་ཐུག་སྟེ། དགོངས་གཞི་བཞིན་སྒྲུབ་ཐུབ་མེད་པ་རྣམས་ལ་ནོངས་འགྱོད་དྲག་པོས་མཐོལ་བཤགས་ཞུ་རྒྱུ་དང་། མཆོད་སྤྲིན་དུ་གྱུར་པའི་ལེགས་བྱས་སྣ་རེ་མཆིས་ཚེ་སྐུ་ཉིད་དགྱེས་པའི་མཆོད་པར་འབུལ་རྒྱུ་ཡིན། སེམས་ལྡན་གྱི་སྐྱེ་བོ་ཞིག་ཡིན་ན། དེ་རིང་གི་གོ་སྐབས་བཟང་པོ་འདིའི་ཐོག་ཚང་མས་༸གོང་ས་མཆོག་གི་བཀའ་དྲིན་སྙིང་བཅངས་ཀྱིས་སླད་སྒོ་གསུམ་རང་ནུས་ཡོད་རྒུ་རྩལ་སྤྲུགས་ཀྱིས་འབད་བརྩོན་དམ་དོན་ལྷོད་མེད་ངང་རང་གི་རྒྱལ་ཁབ་དང་མི་རིགས་ཉག་ཕྲའི་དུས་འདིར་གང་གི་དགོངས་གཞི་བཞིན་རང་འཁྲིའི་ལས་འགན་སྨན་རྩིས་བསྟན་པ་རྒྱས་པའི་ཆེད་ངོ་ཐོག་པའི་ཞབས་འདེགས་ཞུ་རྒྱུའི་དམ་བཅའ་དགོངས་མེད་སྙིང་བཅངས་ཞུ་དགོས་པ་ཡིན་ལ། མགོན་པོ་མཆོག་གིས་བདག་ཅག་འདས་གསོན་སྐྱེ་བོ་རྣམས་སྔར་བཞིན་ཐུགས་བསྐྱེད་སྐྱབས་འོག་ནས་དོར་མེད་ཐོག་ཟབ་གསལ་བླང་དོར་བཀའ་སློབ་དུས་ནས་དུས་སུ་ཕེབས་གནང་དང་། ཞབས་ཟུང་གི་རེ་ཁཱ་ཡང་ཡང་འཁོད་པའི་གསོལ་འདེབས་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་གསོལ་བ་སྨོན་ལམ་དང་། བོད་གངས་ཅན་གྱི་སྐྱེ་མཆེད་སྐུ་ཚེ་ལེགས་སྐྱེས་ཕུལ་བའི་གཞིས་ཀྱི་སྨན་རྩིས་ཁང་གི་མཁས་དབང་བྱམས་པ་འཕྲིན་ལས་འདས་པ་དེ་ཉིད་ཀྱིས་དབུས་བོད་བསྟན་སྲིད་སྤྱི་དང་བྱེ་བྲག་བོད་རྩིས་རིག་པའི་བསྟན་པར་བྱས་རྗེས་ཅན་རྣམས་ལ་བཀའ་དྲིན་རྗེས་དྲན་གྱི་གུས་འདུད་ཞུ་རྒྱུ་དང་། བོད་ཀྱི་བདེན་དོན་ཆེད་དཀའ་སྤྱད་ཁུར་དུ་བཞེས་བཞིན་པའི་རིས་མེད་སྐྱེ་བོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ཁོང་རྣམ་པའི་ལྷག་བསམ་དང་སྙིང་སྟོབས་ལ་རྗེས་སུ་ཡི་རང་གི་གུས་འདུད་ཞུ་རྒྱུ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་བཅས་བོད་གཞུང་སྨན་རྩིས་ཁང་ནས་ལྷ་མཇལ་གྲངས་མེད་དང་བཅས་འབུལ་ལམ་ཞུ། འདིའི་རྗེས་ལ་ཡང་། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་མཚོན་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་མངའ་སྡེའི་འཕྲོད་བསྟེན་བློན་ཆེན་ཌོག་ཊར་ར་ཇིབ་བིན་དལ་མཆོག་ལ་སྨན་བླའི་སྐུ་ཐང་ཕྱག་རྟགས་གནང་རྒྱུ། Presentation of Medicine Buddha Thangka painting to Honorable State Health Minister Dr. Rajiv Bindal by His Holiness the Dalai Lama as a token of appreciation and gratitude to the people and government of India. དེའི་རྗེས་ལ་ཡ། དུས་དྲན་སྲུང་བརྩི་ཚོགས་ཆུང་གི་ཚོགས་གཙོ་ནས་གཟེངས་རྟགས་འབུལ་ལམ་གྱི་ལས་རིམ་སྙན་སྒྲོན་དང་སྦྲགས། སྨན་རྩིས་ཁང་གི་ངེས་སྟོན་པ་མཆོག་ནས་༸གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་མཚོན་ཆེད་འདེགས་འབུལ་དང་། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་པ་ཆེན་མོ་མཆོག་ནས་བཀའ་དྲིན་དང་མཛད་རྗེས་ཆེ་བའི་ལས་བྱེད་གཞན་རྣམས་ལ་གསོལ་སྩལ་གནང་རྒྱུ། ལྷར་བཅས་འགྲོ་བ་ཡོངས་ཀྱི་སྐྱབས་མགོན། རྒྱལ་བསྟན་ཡོངས་ཀྱི་མངའ་བདག། དུས་གསུམ་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས། འཛམ་གླིང་ཡོངས་ཀྱི་ཞི་བདེའི་དེད་དཔོན། གངས་ཅན་བོད་མིའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས། མི་ཡི་སྐད་དུ་རོལ་བ་ཆེན་པོ། མཚན་ཡོངས་སུ་བརྗོད་པར་དཀའ་ཞིང་དོན་གྱི་སླད་དུ་ཅུང་ཙམ་སྨྲས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་ཞབས་ཀྱི་པདྨོར་གུས་པ་ཆེན་པོས་ལྷ་ཕྱག་སྔོན་དུ་བཏང་སྟེ། སྐྱབས་ཡུལ་འཕགས་པའི་དགེ་འདུན་གྱི་སྡེ་དང་། ཧི་མ་ཅལ་མངའ་སྡེ་བློན་ཆེན་མཆོག། བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པས་གཙོས་སྐུ་མགྲོན་རྣམ་པ་ལྷན་རྒྱས་དང་། སྨན་རྩིས་ལས་སློབ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ཉིན་མོ་འདིར་བོད་གཞུང་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་ཁྱད་པར་ཅན་ཞིག་ཡིན་ཞིང་། བགྲང་བྱ་50འི་ལོ་ཟླའི་ནང་༸གོང་ས་རྒྱལ་མཆོག་སྐུ་ཕྲེང་བཅུ་པ་ཆེན་པོ་མཆོག་གི་རླབས་ཆེན་གྱི་ཐུགས་དགོངས་ལམ་སྟོན་འོག་མི་རབས་རྒན་པ་དག་གི་ལྷག་བསམ་སྙིང་སྟོབས་དང་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་བཅུ་ཕྲག་རིག་པའི་ཡ་གྱལ་གཞན་རྗེས་སུ་འཛིན་པར་བྱེད་པའི་གསོ་བ་རིག་པ་དང་། བླང་དོར་ལེགས་པར་སྟོན་པའི་རྩིས་རིག་པ་གཉིས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་སྟེ། ད་ཆ་ལུས་སེམས་འཕྲོད་བཞེས་ཀྱི་ཚོགས་སྡེ་ཆེན་པོ་འདི་འདྲ་ཞིག་བསྐྲུན་ཐུབ་པ་བྱུང་ཡོད་པས། མགོན་པོ་གང་གི་ཐུགས་རྗེའི་བཀའ་དྲིན་དང་མི་རབས་རྒན་པ་དག་གི་རླབས་ཆེན་གྱི་མཛད་རྗེས་ལ་ཡི་རང་གི་དྲིན་གཟོ་དང་དྲན་གསོ་ཞུ་དགོས་པའི་དུས་ཚིགས་གལ་ཆེན་ཞིག་ཡིན་པར་བརྟེན། བོད་གཞུང་སྨན་རྩིས་ཁང་གི་འགོ་ལས་ཡོངས་ཀྱིས་དུས་ཚིགས་འདི་དང་བསྟུན་ནས་བཀའ་དྲིན་མཚོན་བྱེད་ཀྱི་ དྲན་རྟེན་རེ་འབུལ་ལམ་ཞུ་རྒྱུ་ཡིན། དང་པོ། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་བོད་ཀྱི་བསྟན་སྲིད་སྤྱི་དང་། སྐབས་བབ་བོད་ཀྱི་སྨན་རྩིས་བསྟན་པའི་མེ་རོ་སླར་གསོ་དང་། མི་ལོ་50འི་རིང་སྨན་རྩིས་རིག་གཞུང་རྒྱུན་འཛིན་དར་སྤེལ་ཐོག་རིག་གཞུང་འདི་ཉིད་ཀྱིས་རིས་སུ་མ་ཆད་པའི་སྐྱེ་འགྲོ་མང་བོ་ཞིག་ལ་ཕན་བདེ་བླ་མེད་སྒྲུབ་ཐུབ་པ་བྱུང་ཡོད་པས། མགོན་པོ་གང་ཉིད་ཀྱི་བཀའ་དྲིན་ནི་སྟོང་གསུམ་གྱི་སྟོང་ཆེན་པོ་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་ཕུལ་ཡང་གཞལ་བར་དཀའ་བའི་གནས་སུ་གྱུར་ཡོད་ན་ཡང་། ལྷག་བསམ་དད་གུས་ཀྱི་སེམས་པ་དཀར་བོ་དངུལ་དཀར་མཎྜལ་གྱི་གཟུགས་སུ་བཀོད་པའི་ཐུགས་རྗེ་བཀའ་དྲིན་མཚོན་བྱེད་འདི་ཉིད་འབུལ་ལམ་ཞུ་རྒྱུ་ཡིན། དེ་རིང་མགོན་པོ་གང་ཉིད་ལ་བཀའ་དྲིན་མཚོན་བྱེད་འབུལ་ལམ་གྱི་སྐལ་བཟང་ཐོབ་པ་ནི། བདག་ཅག་རྣམས་བསོད་ནམས་ཀྱི་དཔལ་དུ་ཆེ་ཞིང་། སླད་མའི་ཆར་ཡང་ཐུགས་རྗེའི་སྐྱབས་འོག་ནས་ནམ་ཡང་འདོར་བ་མེད་པ་ཅི་ནས་ཀྱང་གཟིགས་པ་མཁྱེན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 ། གཞན་ཡང་བཀའ་དྲིན་རྗེས་དྲན་གཟེངས་རྟགས་ཁག་བཞི་དང་། མཛད་རྗེས་གཟེངས་རྟགས་ལྔ། འཛིན་སྐྱོང་ལེགས་གསོལ་གཟེངས་རྟགས་གཉིས། ལེགས་གསོལ་བྱ་དགའ་གསུམ་བཅས་ཡོད་པས། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་པ་ཆེན་པོ་སྐུ་ངོ་ངག་དབང་འཕེལ་རྒྱས་མཆོག་ནས་སོ་སོའི་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། དང་པོ་སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་མཆོག་ཁོང་གིས་༸གོང་ས་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། ཕྱི་ལོ་1961་ནས་66་བར་སྐུ་ངལ་ཁྱད་དུ་བསད་དེ་བོད་ཀྱི་གསོ་རིག་བསྟན་པ་དར་སྤེལ་གྱི་རྨང་གཞི་འཛུགས་སྐྲུན་གནང་བའི་བཀའ་དྲིན་རྗེས་དྲན་དུ་ཕུལ། གཉིས་པ། དུས་འཁོར་བ་བློ་གྲོས་རྒྱ་མཚོ་མཆོག་དམ་པ་དེ་ཉིད་ཀྱིས་༸གོང་ས་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། ཕྱི་ལོ་1960་ཐམ་པ་ནས་86་བར་དགོངས་པ་མ་རྫོགས་བར་སྐུ་ངལ་ཁྱད་དུ་བསད་དེ་བོད་ཀྱི་སྐར་དཔྱད་རྩིས་རིག་བསྟན་པ་དར་སྤེལ་གྱི་རྨང་གཞི་འཛུགས་སྐྲུན་གནང་བའི་བཀའ་དྲིན་རྗེས་དྲན་དུ་ཕུལ། གསུམ་པ། སྐུའི་བླ་སྨན་དམ་པ་འཇམ་དབྱངས་བཀྲ་ཤིས་མཆོག་དམ་པ་དེ་ཉིད་ཀྱིས་༸གོང་ས་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། ཕྱི་ལོ་1964་ནས་86་བར་དགོངས་པ་མ་རྫོགས་བར་སྨན་སྦྱོར་ལས་དོན་གཙོ་བོར་བཟུང་བའི་ཐོག་བོད་ཀྱི་གསོ་རིག་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་བའི་བཀའ་དྲིན་རྗེས་དྲན་དུ་ཕུལ། བཞི་བ། པར་ཤི་ཕུན་ཚོགས་དབང་རྒྱལ་མཆོག་དམ་པ་དེ་ཉིད་ཀྱིས་༸གོང་ས་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། 1968་ནས་83་བར་དགོངས་པ་མ་རྫོགས་བར་བོད་ཀྱི་སྨན་རྩིས་རིག་གནས་དང་བཅས་པ་སློབ་ཁྲིད་ཀྱི་གཙོ་བོར་བཟུང་བའི་སྨན་རྩིས་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་བའི་བཀའ་དྲིན་རྗེས་དྲན་དུ་ཕུལ། མཛད་རྗེས་གཟེངས་རྟགས། དང་པོ། སྐུའི་བླ་སྨན་དམ་པ་བསྟན་འཛིན་ཆོས་གྲགས་མཆོག་དམ་པ་དེས་༸གོང་ས་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། ཕྱི་ལོ་1980་ཐམ་པ་ནས་དགོངས་པ་མ་རྫོགས་བར་བོད་ཀྱི་གསོ་བ་རིག་པའི་གཞུང་བཤད་ལག་ལེན་དང་བཅས་པའི་ཐོག་མཛད་རྗེས་ཆེན་པོ་བཞག་ཡོད་པའི་རྗེས་དྲན་དུ་ཕུལ། གཉིས་པ། སྐུའི་བླ་སྨན་དམ་པ་བློ་བཟང་དབང་རྒྱལ་མཆོག་དམ་པ་དེ་ཉིད་ཀྱིས་༸གོང་ས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར་ཕྱི་ལོ་1984་ནས་དགོངས་པ་མ་རྫོགས་བར་བོད་ཀྱི་གསོ་བ་རིག་པའི་གཞུང་བཤད་ལག་ལེན་དང་བཅས་པའི་ཐོག་མཛད་རྗེས་ཆེན་པོ་བཞག་ཡོད་པའི་བཀའ་དྲིན་རྗེས་དྲན་དུ་ཕུལ། གསུམ་པ། སྐུའི་བླ་སྨན་དམ་པ་ཀུན་དགའ་འགྱུར་མེད་ཉག་རོང་ཤར་མཆོག་དམ་པ་དེས་༸གོང་ས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། ཕྱི་ལོ་1985་ནས་དགོངས་པ་མ་རྫོགས་བར་བོད་ཀྱི་གསོ་བ་རིག་པའི་གཞུང་བཤད་ལག་ལེན་དང་བཅས་པའི་ཐོག་མཛད་རྗེས་བཞག་ཡོད་པའི་བཀའ་དྲིན་རྗེས་དྲན་དུ་ཕུལ། ལྔ་བ། སྨན་སྦྱོར་འགན་འཛིན་བསྟན་འཛིན་རྣམ་རྒྱལ་མཆོག་དམ་པ་དེ་ཉིད་ཀྱིས་༸གོང་ས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར། 1981་ནས་91་བར་དགོངས་པ་མ་རྫོགས་བར་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་ལག་ལེན་ཐོག་མཛད་རྗེས་ཆེན་པོ་བཞག་ཡོད་པའི་རྗེས་དྲན་དུ་ཕུལ། འཛིན་སྐྱོང་ལེགས་གསོལ་གཟེངས་རྟགས། དང་པོ་སྐུའི་གཅེན་པོ་བློ་བཟང་བསམ་གཏན་མཆོག། དམ་པ་དེས་༸གོང་ས་༸རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་ལྟར་བོད་གཞུང་སྨན་རྩིས་ཁང་གི་འཛིན་སྐྱོང་གི་བསྒྱུར་བཀོད་མཐའ་དག་ཡར་རྒྱས་བཏང་བའི་མཛད་རྗེས་ཤིན་ཏུ་ཆེ་བའི་བཀའ་དྲིན་རྗེས་དྲན་དུ་ཕུལ། གཉིས་པ། སྐུ་ངོ་ཚེ་རིང་བཀྲ་ཤིས་མཆོག། ཁོང་གིས་༸གོང་ས་༸སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་འོག་འཛིན་སྐྱོང་ཡར་རྒྱས་གང་ལེགས་བཏང་བའི་རྗེས་དྲན་དུ་ཕུལ། ཐུགས་རྗེའི་ལེགས་གསོལ། དང་པོ། སྨན་པ་དམ་པ་ལྷ་དབང་མཆོག། དམ་པ་དེས་༸གོང་ས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་འོག་བོད་གཞུང་སྨན་རྩིས་ཁང་དུ་ཕྱི་ལོ་1961་ནས་སྐུ་ཚེ་ཧྲིལ་བོ་བོད་ཀྱི་གསོ་རིག་ཐོག་ཞབས་ཕྱི་མཐར་ཕྱིན་གནང་བའི་ཐུགས་རྗེའི་ལེགས་གསོལ་དུ་ཕུལ། གཉིས་པ། རྒྱ་ནང་བློ་བཟང་ནོར་བུ་མཆོག། དམ་པ་དེས་༸གོང་ས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་འོག་བོད་གཞུང་སྨན་རྩིས་ཁང་དུ་ཕྱི་ལོ་1971་ནས་རྩིས་གྲོང་དང་རྩིས་རིག་བསྟན་པ་བཅས་པར་སྐུ་ཚེ་ཧྲིལ་བོ་ཞབས་ཕྱིའི་ལེགས་སྐྱེས་ཕུལ་ཡོད་པའི་ཐུགས་རྗེའི་ལེགས་གསོལ་དུ་ཕུལ། གསུམ་པ། བློ་བཟང་བཀྲ་ཤིས་མཆོག། ཁོང་གིས་༸གོང་ས་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་ལམ་སྟོན་འོག་བོད་གཞུང་སྨན་རྩིས་ཁང་དུ་ཕྱི་ལོ་1969་ཙམ་ནས་སྐུ་ཚེ་ཧྲིལ་བོ་ཞབས་ཕྱི་མཐར་ཕྱིན་གནང་བའི་ཐུགས་རྗེའི་ལེགས་གསོལ་དུ་ཕུལ། མཐའ་དོན། དེ་རིང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་བཞེས་མཁན་ཕལ་ཆེ་བ་ཞི་བར་གཤེགས་ཟིན་ན་ཡང་། ཁོང་རྣམ་པའི་བཀའ་དྲིན་དྲན་ཤེས་དང་། མཛད་རྗེས་ལ་ཡི་རང་གི་དྲན་ཚོར་ཆེན་པོའི་སྒོ་ནས་གུས་འདུད་ཞུ་རྒྱུ་མ་ཟད། བཀའ་དྲིན་དང་མཛད་རྗེས་ཤིན་ཏུ་ཆེ་བའི་ཞི་བར་གཤེགས་ཟིན་པ་རྣམས་ལ་སླར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་ཐུགས་སྨོན་སྐྱབས་འཇུག་བརྩེ་བའི་གཟིགས་སྣང་ཡོང་བ་དང་། མགོན་པོ་གང་ཉིད་ཀྱི་གསང་གསུམ་མི་འགྱུར་རྡོ་རྗེའི་ཁམས་སུ་བརྟན་པའི་ཐོག་བདག་ཅག་རྣམས་ཕྱོགས་དུས་གང་དུ་དམིགས་མེད་བརྩེ་བས་ཡངས་ནས་ནམ་ཡང་འདོར་བ་མེད་པ་མཁྱེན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 ། འདིའི་རྗེས་ལ་ཡ། དཔལ་ལྡན་མི་རྗེ་བཀའ་བློན་ཁྲི་པ་མཆོག་ནས་དཔེ་དེབ་ཁག་ཅིག་དབུ་འབྱེད་གནང་རྒྱུ། ཐོག་མ་དེ་ལ་ལྔ་བཅུ་གོ་སྒྲིག་ནས་ཕྱོགས་སྒྲིག་ཞུས་པའི་བོད་གཞུང་སྨན་རྩིས་ཁང་གི་འཕེལ་རིམ་གྱི་བརྙན་འཁོར། སྨན་རམས་པ། འདི་རྗེས་ལ་སྨན་རམས་པ་མཁྱེན་རབ་རྒྱ་མཚོས་རྩོམ་སྒྲིག་ཞུས་པའི་སྨན་རྩིས་མཐོ་སློབ་ཁང་གི་ལོ་རྒྱུས་དྲི་མེད་གསེར་ཞུན། འདི་རྗེས་ལ་ཡ། སྨན་རམས་པ་བསྟན་པ་ཆོས་འཕེལ་དང་སྨན་རྩིས་པ་བསོད་ནམས་རིན་ཆེན་གཉིས་ཀྱིས་ཕྱོགས་སྒྲིག་ཞུས་པའི་སྨན་རྩིས་བཀའ་བཅུ་པའི་གཞུང་ཚད་སློབ་ཁྲིད་རྩ་འཛིན་ཡིག་འདི་རྗེས་དེ་ནས་སྨན་རྩིས་རིག་གཞུང་ཞིབ་འཇུག་སྡེ་ཚན་ནས་དཔེ་རྙིང་འཚོལ་ཞིབ་ཞུས་པའི་ནང་ཀརྨ་ཆོས་རྒྱལ་གྱིས་བརྩམས་པའི་གསོ་རིག་མན་ངག་གཅེས་བཏུས་ཀུན་འདུས་གཏེར་མཛོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་ཡ། སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་མཆོག་ནས་སྨན་རྩིས་སློབ་མའི་ལོ་འཁོར་རྒྱུགས་འབྲས་རྩེ་ཕུད་ཁག་སྒྲོག་སྦྱང་དང་རང་གཞུང་འཕྲོད་བསྟེན་བཀའ་བློན་མཆོག་ནས་ཐོབ་འབྲས་གསོལ་སྩལ་གནང་རྒྱུ། འདི་གར་ཆིབས་བསྒྱུར་བཀའ་དྲིན་ཆེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་ལྷ་ཕྱག་བརྒྱ་ཕྲག་དང་། དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དཔལ་ལྡན་རང་གཞུང་བཀའ་བློན་རྣམ་པ། དེ་བཞིན་ཞབས་སོར་འཁོད་པའི་སྐུ་མགྲོན་ལྷན་རྒྱས་གུས་བསུའི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྨན་རྩིས་མཐོ་སློབ་ཁང་གི་སྨན་སློབ་སྐབས་15་དང་16། རྩིས་སློབ་སྐབས་8་པ་བཅས་ཀྱི་དུས་ཚིགས་གསུམ་གྱི་དྲི་ཤོག་ཁག་མི་འདྲ་བ་21་ལ་ལན་འདེབས་ལེགས་གྲས་བྱུང་བ་རྣམས་སྙན་སྒྲོན་ཞུ་རྒྱུ་གཤམ་གསལ། སྨན་སློབ་སྐབས་15། ཨང་དང་པོ། མིང་གཞུང་282། ལྷག་པ་སྒྲོལ་མ། ཐོབ་92་དང་ཚེག་5། སྨན་སློབ་སྐབས་16་ཨང་དང་པོ། མིང་གཞུང་316། ཡེ་ཤེས་ཚེ་རིང་། ཐོབ་92་དང་ཚེག་6། རྩིས་སློབ་སྐབས་བརྒྱད་པ། ཨང་དང་པོ། མིང་གཞུང་56། བསྟན་འཛིན་བློ་ལྡན། ཐོབ་93་དང་ཚེག་4། སློབ་མ་སྤྱི་ཡོངས་ཀྱི་བརྒྱ་ཆ་མཐོ་ཤོས། མིང་གཞུང་ཨང་324། བསྟན་འཛིན་ཆོས་སྒྲོན། བི། བརྒྱ་ཆ་89། མཐའ་དོན་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་ཅིང་གཞིས་བྱེས་བོད་མི་མཉམ་འཛོམས་ཐོག་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་ཐུབ་པའི་ཐུགས་རྗེའི་གཟིགས་པ་ཅི་ནས་མཁྱེན་མཁྱེན་མཁྱེན། འདིའི་རྗེས་ལ་ཡ། སྨན་རྩིས་ཁང་གི་དྲུང་ཆེ་མཆོག་ནས་ཞབས་ལོ་30་དང་20་ལོན་པ་ཁག་ཅིག་གི་ལོ་རྒྱུས་སྙན་སྒྲོན་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་ནས་གསོལ་སྩལ་གནང་རྒྱུ། སྨན་རྩིས་ཁང་དུ་ཞབས་ལོ་30་ལོན་པའི་སྨན་རམས་པ་པད་མ་རྡོ་རྗེ་ལགས། སྨན་རམས་པ་པད་མ་རྡོ་རྗེ་ལགས་ཕྱི་ལོ་1975་ལོར་བོད་གཞུང་སྨན་རྩིས་ཁང་གི་སྐབས་གཉིས་པའི་སྨན་སློབ་ཁོངས་སྨན་པ་དཀའ་བཅུ་པ་མཐར་ཕྱིན། སྔ་རྗེས་སུ་རྡ་ས་བལ་ཡུལ། ལྡི་ལི། ཨི་ཊ་ན་གར། ས་ལུ་ག་ར། ཀ་ལི་ཀ་ཏ་བཅས་སུ་བརྟག་དཔྱད་སྨན་པ་དང་འགན་འཛིན་སྨན་པའི་ལས་འགན་བཞེས། 2000་ལོར་དབུས་སྨན་རྩིས་ཁང་གི་དྲུང་ཆེའི་ལས་འགན་བཞེས། 2001་ལོར་སྐུའི་བླ་སྨན་ཞབས་ཞུ་བར་བསྐོ་གཞག་དང་། 2005་ལོར་བོད་གཞུང་སྨན་རྩིས་ཁང་གི་གསོ་རིག་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་དང་རིག་གཞུང་ལྷན་ཚོགས་ཀྱི་ཚོགས་གཞོན་གྱི་འགན་བཞེས། 2009་ལོར་སྨན་རྩིས་མཁས་པའི་སློབ་སྟོན་པའི་མཛད་འགན་བཞེས་པ་དང་། 2010་ལོར་བོད་གཞུང་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་གནང་བ་ནས་ད་བར་མཛད་འགན་བཞེས་མུས་དང་། རྒྱ་གར་དང་ཕྱི་རྒྱལ་ཁག་ཏུ་སྨན་སྐོར་དང་གསོ་བ་རིག་པའི་གལ་ཆེའི་ཚོགས་འདུ་དུ་མར་ཞུགས་གནང་སྟེ། བོད་ཀྱི་གསོ་བ་རིག་པའི་ཐད་གལ་ཆེའི་ཕྱག་རྗེས་བཞག་གནང་མཛད་ཡོད། ཞབས་ལོ་20་ལོན་པའི་ལས་བྱེད་མཚན་གཞུང་གཤམ་གསལ། རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས། རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས་ཕྱི་ལོ་1987་ལོར་སྐར་རྩིས་སློབ་ཐེངས་གསུམ་པའི་སློབ་ཁོངས་སློབ་ཐོན་བྱུང་། 1989་ལོར་སྨན་རྩིས་ཁང་གི་ལས་བྱེད་པར་ཞུགས་ཏེ། སྐར་རྩིས་སྡེ་ཚན་གྱི་སྐར་རྩིས་པའི་འགན་བཞེས། 1998་ནས་2003་བར་མཐོ་སློབ་རྩིས་དགེར་བསྐོ་གཞག་གནང་། 2005་ནས་སླར་ཡང་སྐར་རྩིས་སྡེ་ཚན་གྱི་སྐར་རྩིས་པའི་འགན་བཞེས། 2005་ནས་2010་བར་སྨན་རྩིས་རིག་གཞུང་ལྷན་ཚོགས་ཀྱི་ཚོགས་མི་གནང་། 2010་ལོར་སྐར་རྩིས་སྡེ་ཚན་གྱི་འགན་འཛིན་གཞོན་པར་བསྐོ་གཞག་གནང་། རྒྱ་གར་དང་ཕྱི་རྒྱལ་ཁག་ཏུ་སྐར་རྩིས་རིག་པའི་སྐོར་འགྲེམས་སྟོན་དང་གཏམ་བཤད། སློབ་ཁྲིད། རྩིས་འབྲས་འདོན་སྤེལ་བཅས་ལ་ཐེངས་མང་བསྐྱོད་མྱོང་ཡོད། སྨན་སྦྱོར་ལས་བྱེད་སྟོབས་ལགས། སྟོབས་ལགས་ཕྱི་ལོ་1990་ལོར་སྨན་རྩིས་ཁང་གི་ལས་བྱེད་ངོ་མར་ཞུགས་ཏེ་སྨན་སྦྱོར་ཁང་གི་སྨན་མཛོད་དོ་དམ་པའི་ལས་རོགས་སུ་བཀོད་སྒྲིག་གནང་། ཆབས་ཅིག་སྨན་སྦྱོར་ཁང་གི་འཛིན་ཆས་དོ་དམ་པའི་ལས་འགན་བསྣམས། 1994་ལོར་སྨན་མཛོད་དོ་དམ་པར་བསྐོ་གཞག་གནང་བ་ནས་ད་བར་མཛད་འགན་བཞེས་མུས་དང་། ཞོར་དུ་སྨན་རྒྱུ་གཙང་བཟོ་འགན་འཁུར་བཞེས་མུས། འདས་པའི་ལོ་10འི་རིང་ལས་བྱེད་བདེ་དོན་ཚོགས་ཆུང་གི་དྲུང་ཡིག་དང་། 2004་ལོར་ནས་བཟུང་སྨན་རྩིས་མཐོ་སློབ་ཀྱི་བུ་མོའི་ཕ་ཚབ་ཀྱི་ལས་འགན་བཞེས་མུས་ཡིན། སྨན་སྦྱོར་ལས་བྱེད་སྤེན་པ་ཚེ་རིང་ལགས། སྤེན་པ་ཚེ་རིང་ལགས་ཕྱི་ལོ་1990་ལོར་བོད་གཞུང་སྨན་རྩིས་ཁང་གི་ལས་བྱེད་པར་ཞུགས་ཏེ། ཐོག་མར་སྨན་སྦྱོར་ཁང་གི་འཕྲུལ་འཁོར་དང་གློག་རིག་གི་ལས་ཀ་གནང་། དེའི་རྗེས་རིས་འབྲི་ཁང་དུ་ཕྱག་ལས་གནང་སྟེ་བཅུ་དཔོན་གྱི་འགན་བཞེས་མུས་ཡིན། སྨན་སྦྱོར་ཁང་གི་ལས་ཞོར་དུ་ལས་བྱེད་བདེ་དོན་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་བཅས་ཁྱོན་ལོ་8་རིང་བདེ་དོན་ཚོགས་ཆུང་གི་ཚོགས་མིའི་ཞབས་ཞུ་གནང་ཡོད། སྨན་སྤྲུལ་ཉི་མ་མཚམས་གཅོད་ལགས། ཉི་མ་མཚམས་གཅོད་ལགས་ནི་ཕྱི་ལོ་1990་ལོར་བོད་གཞུང་སྨན་རྩིས་ཁང་གི་ལས་བྱེད་པར་ཞུགས་ཏེ། ཐོག་མའི་ལས་འགན་ལྡི་ལི་མ་ཡུར་བི་ཧར་ཡན་ལག་སྨན་ཁང་དུ་རྩིས་པ་དང་སྨན་སྤྲོད་གཅིག་ལྕོགས་གནང་། དེ་ནས་སྦེང་ལོར་ཡན་ལག་གི་སྨན་སྤྲོད་དང་སྦེལ་ཀོབ་ཡན་ལག་སྨན་ཁང་གི་རྩིས་པ། དེ་རྗེས་ཀོ་ལི་གྷལ་དུ་རྩིས་པ། ད་ལྟ་མོན་གྷོ་ཀེམ་གསུམ་པར་སྨན་སྤྲོད་གནང་མུས་ཡིན། སྨན་མཛོད་ལས་བྱེད་ཐུབ་བསྟན་བྱམས་པ་ལགས། ཐུབ་བསྟན་བྱམས་པ་ལགས་ནི་ཕྱི་ལོ་1990ལོར་སྨན་རྩིས་ཁང་གི་ལས་བྱེད་པར་ཞུགས་ཏེ། མ་ན་ལི་ཡན་ལག་སྨན་ཁང་གི་སྨན་སྤྲོད་པ་དང་ཀ་ལི་ཀ་ཏ། སིམ་ལ་ཡན་ལག་སྨན་ཁང་གི་རྩིས་པ། དེ་རྗེས་དབུས་ཀྱི་སྦྲག་ཁང་གི་དོ་དམ་པ་དང་། སྔོ་སྦྱོར་ཉམས་ཞིབ་ཀྱི་ཅ་དངོས་དོ་དམ་པ། མཐོ་སློབ་ཀྱི་ལས་དྲུང་། མེག་ལོར་ཡན་ལག་སྨན་ཁང་གི་རྩིས་པ། མེག་ལོར་ཚོང་ཁང་བདག་གཉེར་སྤྱི་ཐབ་ཏུ་གཉེར་པ། དེང་དུས་སྨན་མཛོད་དང་སྨན་ཚོང་སྡེ་ཚན་གྱི་རིན་ཆེན་རིལ་བུའི་དོ་དམ་པ་དང་། སྡེ་ཚན་དེའི་འགན་འཛིན་གཞོན་པའི་ལས་འགན་བཞེས་མུས་ཡིན། སྨན་སྦྱོར་ལས་བྱེད་དབྱངས་འཛོམས་ལགས། དབྱངས་འཛོམས་ལགས་ནི་ཕྱི་ལོ་1991ལོར་བོད་གཞུང་སྨན་རྩིས་ཁང་གི་ལས་བྱེད་ངོ་མར་འཛུལ་ཞུགས་གནང་སྟེ། ཐོག་མར་ནད་གསོ་ཁང་དུ་ནད་གཡོག་གི་ལས་འགན་བཞེས། དེ་རྗེས་སྨན་སྦྱོར་ཁང་གི་སྨན་རྒྱུ་གཙང་བཟོ་དང་འཕྲུལ་འཁོར་གྱི་ལས་ཀ་དང་། དེང་སྐབས་སྨན་རྒྱུ་གཙང་བཟོའི་ལས་འགན་བཞེས་མུས་ཡིན། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་ལགས་ནི་ཕྱི་ལོ་1991ལོར་སྨན་རྩིས་ཁང་གི་ལས་བྱེད་པར་ཞུགས་ཏེ། ཐོག་མའི་ལས་འགན་ཨག་གླིང་ས་གནས་སྨན་ཁང་གི་སྨན་སྤྲོད་པ་གནང་། ཟླ་ཤས་ནས་རྩིས་པའི་ལས་འགན་བཞེས། 1993ལོར་ལྕོག་ལམ་སར་སྨན་སྤྲོད་གནང་། 2003ལ་ལ་དྭགས་རིག་གཞུང་བསྟི་གནས་ཁང་གི་སྨན་སྤྲོད་པའི་ལས་འགན་བཞེས་པ་ནས་ད་བར་མཛད་འགན་བཞེས་མུས་ཡིན། བཀྲ་ཤིས་མཚོ་མོ་ལགས། བཀྲ་ཤིས་མཚོ་མོ་ལགས་ནི་ཕྱི་ལོ་1991ལོར་བོད་གཞུང་སྨན་རྩིས་ཁང་གི་ལས་བྱེད་པར་ཞུགས་ཏེ། ལྕོག་ལམ་ས་ཡན་ལག་སྨན་ཁང་དུ་མ་བྱན་དང་གཙང་བཟོའི་ལས་འགན་གནང་། དེང་སྐབས་ཀྱང་མུ་མཐུད་གཙང་བཟོའི་ལས་འགན་གནང་མུས་ཡིན། འདི་རྗེས་ལ་ཡང་དཔལ་ལྡན་མི་རྗེ་བཀའ་བློན་ཁྲི་པ་མཆོག་ནས་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་བླ་ན་མེད་པའི་མགྲོན་མཆོག་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གི་ཞབས་ལ་གུས་ཕྱག་སྔོན་དུ་འགྲོ་བའི་སྐྱབས་ཡུལ་དགེ་འདུན་གྱི་སྡེ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཧི་མ་ཅལ་མངའ་སྡེ་གཞུང་གི་འཕྲོད་བསྟེན་བློན་ཆེན་ཨཱ་ཡུར་ཝེད་ཨ་ཅཱརྱ་ཌོག་ཊར་རཱ་ཇིབ་བིན་དལ་མཆོག His Excellency Mattia Lenz, the Deputy Chief of Mission of the Sweden Embassy, སྐུ་མགྲོན་རྣམ་པ། ས་གནས་ཀྱི་ལས་བྱེད་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་སྨན་པ་དང་སྨན་རྩིས་ཁང་གི་ལས་བྱེད་ཡོངས་ལ་ཡ། དེ་རིང་རྡ་ས་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་སྨན་རྩིས་ཁང་གི་དབུ་ལས་རྣམ་པ་དང་། ཕྱོགས་མཚུངས་ས་གནས་ཁག་ལ་ཡོད་པའི་སྨན་པ་དང་ལས་ཤག་རྣམ་པ། སྨན་རྩིས་ཁང་དང་འབྲེལ་ཡོད་ཀྱི་སྐྱེ་འགྲོ་ཡོངས་རྫོགས་པ་ཡོངས་ལ་ཡ། བཙན་བྱོལ་བོད་གཞུང་བཀའ་ཤག་གི་ངོས་ནས། ང་རང་སྒེར་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་50འི་རིང་ལ་ཡ། སྤྱིར་འཇིག་རྟེན་གྱི་ནང་འགྱུར་བ་མང་པོ་ཕྱིན་པ་རེད། ལྷག་པར་བཙན་བྱོལ་བོད་མིའི་གནས་བབ་ལ་ཡ་འགྱུར་བ་མང་པོ་ཞིག་ཕྱིན་པ་རེད། དེའི་ནང་ལ་རྒྱུན་གནས་ཐུབ་པའི་སྒྲིག་འཛུགས་ཁག་གི་ནང་ནས་སྨན་རྩིས་ཁང་། རྡ་རམ་ས་ལའི་སྨན་རྩིས་ཁང་དེ་གཅིག་ཆགས་ཀྱི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་བླ་སྨན་ཞབས་ཞུས་མཚོན་པའི་བོད་མི་དང་འཇིག་རྟེན་སྐྱེ་འགྲོ་ཡོངས་ལ་ཡ་གསོ་བ་རིག་པའི་སྲོལ་རྒྱུན་གྱི་ཐོག་ནས་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་རེད། དེ་ཚོ་ལ་ཡ་ང་ཚོ་རྗེས་སུ་ཡི་རང་ཡོད། དེ་དང་ཆབས་ཅིག་ཏུ་རྩ་བའི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་ཧ་ཅང་གི་རྒྱ་ཆེན་པོ་རེད། དེ་ཙམ་དུ་མ་ཟད་པའི་བོད་ཀྱི་གསོ་བ་རིག་པ་དང་རྒྱ་གར་གྱི་ཚིག་རིག་བྱེད། བོད་ཀྱི་གསོ་བ་རིག་པ་དང་དེང་རབས་ཀྱི་སྨན་གཞུང་ཚོའི་བར་ལ་ཡ་མཚུངས་བསྡུར་དང་། ཉམས་ཞིབ་ཀྱི་ཐོག་ནས་ད་དུང་གསར་གཏོད་ཀྱི་ལས་དོན་ཧ་ཅང་རྒྱ་ཆེན་པོ་བྱེད་ཡ་ཡོད་པའི་གོ་སྐབས་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་དེའི་གོ་སྐབས་ཆ་ཚང་བླང་ཡ་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་རྡ་རམ་ས་ལའི་སྨན་རྩིས་ཁང་དེ་སྒྲིག་འཛུགས་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་ཡ་རྒྱ་གར་གཞུང་གིས་ སྨན་གྱི་རིག་གནས་ཀྱི་གྲས་ལ་ཡ་བོད་ཀྱི་གསོ་བ་རིག་པ་ཁྲིམས་མཐུན་གྱི་ངོས་ལེན་བྱུང་པ་དེ་ནས་མ་འོངས་པ་ལ་ཡ་ད་དུང་ང་ཚོའི་བྱེད་ཡག་གི་རྣམ་གྲངས་མང་དུ་ཕྱིན་པ་རེད། བྱེད་ཕྱོགས་བདེ་རུ་ཕྱིན་པ་རེད། དེ་འདྲ་སོང་བ་ཡིན་ཙང་། བཙན་བྱོལ་བོད་གཞུང་གི་ངོས་ནས། བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས། རྡ་རམ་ས་ལ་སྨན་རྩིས་ཁང་ལ་རེ་བ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་རེ་བ་བཅས་དེ་སྐོང་ཐུབ་ཡག་གི་ཆེད་དུ། ད་ལྟའི་ངེས་སྟོན་པའི་ལས་དོན་གྱི་ཐོག་ལ་གསུངས་པ་ནང་བཞིན། ཟླ་བ་ཁ་ཤས་ཀྱི་སྔོན་ལ་བཀའ་ཤག་ནས་བསྐྱར་ཞིབ་ཚོགས་ཆུང་ཆེད་འཛུགས་བྱས་ནས། ཤེས་ཡོན་འཛིན་སྐྱོང་གཉིས་ཆ་གི་ལས་དོན་ཡོངས་སུ་རྫོགས་པ་ལ་ཡ། ལེགས་ཆ་ག་རེ་འདུག་ཞན་ཆ་ག་རེ་འདུག་མ་འོངས་པ་ལ་བྱེད་ཐུབ་ཡག་གི་རེ་བ་ག་རེ་འདུག་ཚུ་གང་ག་ཞིབ་ཚགས་པོ་ཅིག་བཏོན་ཡོད་རེད། དེ་ཚོ་ལག་ལེན་བསྟར་ཡག་གི་ཆེད་དུ། མཛད་གཙོ་རྣམ་པ་ཚང་མས་ཐུགས་ཁུར་བཞེས་ནས་ཕྱར་གྲུ་མཉམ་འདེགས་གནང་ཡག་གི་རེ་བ་བྱེད་ཀྱི་ཡོད། ད་རིང་འདི་མངའ་སྡེ་གཞུང་གི་འཕྲོད་བསྟེན་བློན་ཆེན་མཆོག་ཕེབས་པས་ཞེ་དྲག་དགའ་པོ་བྱུང་། ཚང་མ་ལོག་ལ་ཡ་བློ་སྤོབས་སྐྱེ་ཡག་གི་གཞི་རྟེན་ར་བ་ཞིག་རེད། ཧི་མ་ཅལ་གྱི་ཁུལ་ལ་ཡོད་པའི་རྒྱ་གར་མངའ་སྡེ་བདུན། རྒྱ་གར་མངའ་སྡེ་11་དེ་འདྲའི་བརྩི་ཡག་ཅིག་ཡོད་རེད། དེ་ཚོ་ཚང་མ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ཆགས་པ་ཡིན་ཙང་། སྔོ་སྨན་གྱི་འབྱུང་ཁུངས་ཅིག་ཡང་ཆགས་བསྡད་ཡོད་རེད་ལ། གསོ་བ་རིག་པ་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡང་ཧི་མ་ཅལ་གཞུང་དང་སྨན་རྩིས་ཁང་མཉམ་ཐོག་ལ་ལས་དོན་མང་པོ་མཉམ་རུབ་བྱེད་ཐུབ་ཡ་དང་། ལྷག་པར་དུ་ཡང་ད་སྟོངས་ལ་ཉེ་བའི་སྔོ་སྨན་དེ་ཚོ་མ་འོངས་པ་ལ་སྲུང་སྐྱོབ་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་དང་དར་ཁྱབ་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡང་ཧི་མ་ཅལ་མངའ་སྡེ་གཞུང་དང་ལྷག་པར་དུ་ཡང་ཧི་མ་ཅལ་མངའ་སྡེ་གཞུང་གི་ཤིང་ནགས་ལས་ཁུངས་དེ་ཚོའི་ནང་ནས་ཐུགས་འགན་ཆེན་པོ་བཞེས་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད་བསམ་འདུག་དེ་ཚོའི་ཐོག་ལ་ཡང་ཧི་མ་ཅལ་གཞུང་དང་སྨན་རྩིས་ཁང་གི་བར་ལ་འབྲེལ་ལམ་མང་པོ་གནང་ཐུབ་པ་ཡིན་ན་ཡག་པོ་ཡོང་པའི་རེ་བ་བྱེད་ཀྱི་ཡོད། ད་རིང་འདིར་གཟེངས་རྟགས་བཞེས་མཁན་གྱི་ལས་བྱེད་རྙིང་པ་ཚོ་དང་ད་ག་ནང་བཞིན་མཛད་རྗེས་ཡོད་པ་ཚང་མ་ལོག་ལ་ཡ། བཙན་བྱོལ་བོད་གཞུང་བཀའ་ཤག་ངོས་ནས་དགའ་བསུ་དང་འཚམས་འདྲི་གང་ལོར་ཐུགས་རྗེ་ཆེ་ཞུ་ཡ་ཡིན། परम पावन जी और यहाँ पर उपस्थित सभी महानुभाव, विशेष रूप से हिमाचल प्रांत की स्वास्थ्य माननीय मंत्री श्री राजीव बिंदल जी, आपकी उपस्थित हम सब के लिए अत्यंत प्रेरणादायक रहे हैं। तिब्बती सोवा रिगपा ये आयुर्वेद का एक विकसित विस्तार हैं और आयुर्वेद और सोवा रिगपा दोनों के बीच में तुलनात्मक अध्ययन और शोध और विशेष रूप से हिमाचल प्रदेश में जो हिमालयी क्षेत्र हैं, यहाँ पर बहुत सा जड़ी बूटियाँ उगते हैं। कुछ कुछ ऐसा प्रजाति भी हैं जड़ी बूटियाँ जिसकी समाप्त होने की कगार पर भी हैं। तो हिमाचल सरकार, यहाँ की मेंसिखांग और आपकी स्वास्थ्य विभाग सब मिल कर के भारतीय परंपरा की सोवा रिगपा को पुनः भारतीय वर्ष में और हिमाचल प्रदेश में पुनर्जीवित करने की एक महा अभियान चलाया जा सकता है। और आज आपकी उपस्थित से हम सबको आशा जागे हैं, इसलिए मैं आपको साधुवाद देता हूँ। जय जगत। འདི་རྗེས་ལ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ། ད་རིང་འདི་བཙན་བྱོལ་བོད་གཞུང་གི་དབུས་སྨན་རྩིས་ཁང་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་50་འཁོར་བའི་དུས་དྲན་གྱི་མཛད་སྒོར་ཞབས་ཀྱི་པདྨོ་རྣམ་པར་བཀོད་པའི་འཛམ་གླིང་ཞི་བདེའི་དེད་དཔོན་གཞིས་བྱེས་བོད་མི་ཡོངས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ། སྐྱབས་གནས་དགེ་འདུན་གྱི་སྡེ་དང་། ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན། ད་ག་ནང་བཞིན་གྱི་སུའི་ཌེན་གཞུང་ཚབ་ཀྱི་གཞུང་ཚབ་གཞོན་པ། བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ། གཞན་ཡང་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་དང་ཚོགས་པ་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ལྷག་པར་དབུས་སྨན་རྩིས་ཁང་གི་འགན་འཛིན་མཆོག་གིས་དབུས་བླ་སྨན་ཞབས་ཞུ་བ་རྣམ་པ་དང་ཡན་ལག་ཁག་གི་འགན་འཛིན་རྣམ་པ། སྨན་པ་རྣམ་པ་དང་ལས་བྱེད་ཆེ་ཕྲ། སློབ་ཕྲུག་རྣམ་པ་བཅས་ ལྷན་རྒྱས་ཚང་མར་ངས་དེ་རིང་བོད་གཞུང་སྨན་རྩིས་ཁང་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་50་ཐམ་པ་འཁོར་བའི་དུས་དྲན་མཛད་སྒོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་མ་འོངས་སྔོན་གཟིགས་ཀྱི་རླབས་ཆེན་དགོངས་གཞི་ལྟར་སྨན་རྩིས་ཁང་འདི་བཞིན་ཐོག་མར་ཕྱི་ལོ་1961་ལོ་དབུ་འཛུགས་གནང་སྟེ། སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་མཆོག་དང་། དུས་འཁོར་བ་བློ་གྲོས་རྒྱ་མཚོ་མཆོག་རྣམ་གཉིས་ནས་སྨན་དང་རྩིས་སོ་སོའི་ཐུགས་འགན་བཞེས་ཏེ། སློབ་ཕྲུག་ཉུང་ངུ་ཞིག་བསྡུ་སྐོང་གིས་སློབ་སྦྱོང་འགོ་འཛུགས་དང་སྨན་བཟོ་སྐྲུན། ནད་པར་བརྟག་དཔྱད་དང་སྨན་སྤྲོད། ལོ་ཐོ་འདོན་སྤེལ་སོགས་སྐབས་དེར་གཞི་རྒྱ་ཆེན་པོ་མེད་ནའང་གང་ཅིའི་མཐུན་རྐྱེན་འཛོམས་མིན་གྱི་དཀའ་ངལ་སྣེ་མང་ལ་གདོང་ལེན་རྒྱུན་མཐུད་གནང་བའི་རྨང་གཞིའི་ཐོག་རིམ་པས་རྒྱ་སྐྱེད་ཀྱིས་སྨན་སློབ་དང་རྩིས་སློབ་རིམ་པར་ཐོན་ཞིང་། ལྷག་པར་བོད་ནས་བླ་སྨན་ཞིང་གཤེགས་དམ་པ་བསྟན་འཛིན་ཆོས་གྲགས་མཆོག་གིས་གཙོས་པའི་སྨན་པ་བགྲེས་གཞོན་གང་འཚམ་རིམ་པར་ཕེབས་ཐུབ་པ་བཅས་ཀྱིས་ད་ལྟའི་སྨན་རྩིས་ཁང་འདིར་འཛིན་སྐྱོང་དང་རིག་གཞུང་གི་སྡེ་ཚན་ཇེ་མང་རྒྱ་སྐྱེད་དང་བཅས་ཡར་རྒྱས་འདི་ལྟ་བུ་བྱུང་བ་ནི་མགོན་པོ་གང་ཉིད་ཀྱི་དགོངས་གཞི་གཙོ་བཟུང་བསྒྲུབ་བྱའི་དམིགས་ཡུལ་བཞིན། བོད་གཞུང་སྨན་རྩིས་ཁང་ཐོག་མར་ཟུར་འཛུགས་བསྐྱངས་པའི་བཀའ་དྲིན་དང་། དེའི་ཐོག་དབུ་འཛིན་རིམ་པ་དང་སྨན་པ་རྣམ་པ། ལས་བྱེད་རིམ་པ་བཅས་ཀྱིས་དཀའ་ལས་བརྒྱབ་པའི་འབྲས་བུར། སྨན་རྩིས་མཐོ་སློབ་ཁང་འདི་ནས་སྨན་པ་ཚད་ལྡན་ན་གཞོན་བརྒྱ་ཕྲག་མང་པོ་སློབ་ཐོན་གྱིས་དེང་སྐབས་སྨན་རྩིས་ཁང་དབུས་མ་དང་བོད་མིའི་འདུ་སྡོད་ས་ཁུལ་ཕལ་མོ་ཆེར་ཡན་ལག་སྨན་ཁང་ཡོད་པ་ཁག་གི་ནང་ཞབས་འདེགས་ཞུ་མུས་དང་། དབུས་སྨན་རྩིས་ཁང་ནས་སློབ་ཐོན་དང་བོད་མི་སྒེར་ཁག་ནས་ཀྱང་ཧི་མ་ལ་ཡའི་ས་ཁུལ་ཁག་སོགས་སུ་སྒེར་གཉེར་བོད་མིའི་སྨན་ཁང་བཙུགས་པ་སོགས་ལ་བརྟེན་ནས། ཉེ་འཁོར་རྒྱལ་ཁབ་ཙམ་མིན་པར་དེང་སྐབས་འཛམ་གླིང་ཤར་ནུབ་ཡུལ་གྲུ་གང་སར་འགྲོ་ཕན་ཞབས་འདེགས་རྒྱ་ཆེ་བསྒྲུབས་དང་སྒྲུབ་བཞིན་པར། རྒྱལ་སྤྱིའི་མང་ཚོགས་ཁྲོད་ནས་བོད་ཀྱི་གནའ་བོའི་རིག་གཞུང་ཁྱད་ནོར་ལ་གདེང་འཇོག་དང་བསྔགས་བརྗོད་ཐོབ་བཞིན་པར་རང་རེ་བོད་མི་རྣམས་ནས་དགའ་སྤོབས་བྱ་འོས་དང་། ད་དུང་བོད་གཞུང་སྨན་རྩིས་ཁང་གི་སྒྲིག་འཛུགས་འདིས་སྨན་དང་རྩིས་ཀྱི་བསྟན་པའི་ཆ་ལག་དང་བཅས་པ་མི་ཉམས་གོང་འཕེལ་རྒྱུན་འཛིན་དང་། རང་རེ་ན་གཞོན་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི། དེ་མིན་ཕྱི་རྒྱལ་མི་རིགས་གཞན་བཅས་མི་ཉུང་བར་སྨན་རྩིས་ཀྱི་རིག་གཞུང་ངོ་སྤྲོད་ཁྱབ་སྤེལ། ནད་ཀྱིས་མནར་བའི་སྐྱེ་འགྲོ་གྲངས་ལས་འདས་པར་ལག་ལེན་དངོས་ཀྱི་ཐོག་ནས་ཕན་ནུས་སྒྲུབ་ཐུབ་པ། རང་རིགས་དྲག་སྔགས་བཙུན་གསུམ་དང་སྲི་ཞུའི་གཞུང་ཞབས་པ། བོད་ནས་གསར་དུ་འབྱོར་བ། དེ་བཞིན་ནད་གཅོང་ཉམ་ཐག་དང་། རྒན་འཁོགས་སོགས་ལ་སྨན་སྦྱིན་ཆ་ཚང་དང་ཆག་ཡང་གི་སྒོ་ནས་ཕན་ཐོགས་རྒྱ་ཆེ་གནང་དང་གནང་བཞིན་པ། དེ་བཞིན་སྐར་དཔྱད་རྩིས་རིག་སྡེ་ཚན་ནས་ཀྱང་ལོ་ཐོ་རྒྱས་བསྡུས་དང་། ཚེ་རྩིས་ཀེག་རྩིས་སོགས་སྤྱི་སྒེར་གང་སར་རྩིས་འབྲས་གང་མང་བཏོན་དང་འདོན་བཞིན་པ། སྲུང་འཁོར་སྣ་ཚོགས་སོགས་ཀྱིས་སྐྱེ་འགྲོ་མང་པོར་ཕན་བདེ་བསྒྲུབས་དང་སྒྲུབ་བཞིན་པ། ལྷག་པར་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་ཞབས་ཞུ་བསྒྲུབས་དང་སྒྲུབ་བཞིན་པ་སོགས། ད་ཆ་རང་རྐྱ་འཕེར་བའི་སྒྲིག་འཛུགས་བསྔགས་པར་འོས་པ་ཞིག་ཆགས་ཡོད་པ་མ་ཟད། སྨན་རྩིས་ཁང་གི་ལོ་རེའི་ཡོང་འབབ་ནས་15%་རེ་རང་གཞུང་གི་འགྲོ་གྲོན་ལ་ཕན་པ་འབུལ་དང་འབུལ་མུས་དེས་ཀྱང་བཙན་བྱོལ་བོད་གཞུང་གི་སྔོན་རྩིས་འགྲོ་གྲོན་ལ་ཕྱར་གྲུ་མཉམ་འདེགས་གང་ལེགས་ཡོང་བཞིན་ཡོད། མདོར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་3་པའི་དོན་ཚན་18་པའི་ནང་མང་ཚོགས་ཀྱི་འཕྲོད་བསྟེན་དང་གཙང་སྦྲ། སྨན་བཅོས་ཀྱི་མཐུན་རྐྱེན་འདང་ངེས་ཡར་རྒྱས་གཏོང་རྒྱུ་དང་། འཁོས་དམན་རྣམས་ལ་རིན་མེད་སྨན་སྦྱིན་སྤྲོད་ཐབས་བྱ་རྒྱུ་དང་། གཅོང་ནད་དང་འགོས་ནད་རིགས་སྔོན་འགོག་དང་དམིགས་བསལ་སྨན་བཅོས་བྱ་རྒྱུ། ཁོར་ཡུག་སྲུང་སྐྱོབ་ཀྱི་སློབ་སྟོན་བྱ་རྒྱུ་ཞེས་དང་། ཁྱད་པར་བོད་ཀྱི་གནའ་སྲོལ་སྨན་གྱི་ལག་ལེན་དང་སྨན་སྦྱོར། བོད་ཀྱི་གསོ་རིག་དང་དེང་རིག་གི་གསོ་རིག་དབར་ཕན་ཚུན་གོ་བསྡུར་ཉམས་ཞིབ་ཡར་རྒྱས་གཏོང་ཐབས། བོད་སྨན་གྱི་སྨན་སྦྱོར་ལག་ལེན་བསྟར་ཕྱོགས་ཚད་ལྡན་ཡོང་ཐབས་བྱ་རྒྱུ་བཅས་ཀྱི་སྐོར་གསལ་བའི་དོན་གནད་གང་འཚམ་ཞིག་དབུས་སྨན་རྩིས་ཁང་ནས་ལག་བསྟར་ཉམས་ལེན་གནང་དང་གནང་བཞིན་ཡོད་པ་ད་དུང་མུ་མཐུད་ཤུགས་སྣོན་གནང་དགོས་པའི་འབོད་སྐུལ་ཞུ་རྒྱུ། དེང་སྐབས་རྒྱ་གར་གཙོས་འཛམ་གླིང་ཡུལ་གྲུ་གང་ས་ནས་བོད་སྨན་བསྟེན་སྤྱོད་བྱེད་མཁན་གཞི་རྒྱ་ཇེ་ཆེར་འགྲོ་དང་འགྲོ་བཞིན་པར་བརྟེན། བོད་སྨན་གྱི་ཐོན་སྐྱེད་ཚད་ལྡན་དང་འདང་ངེས་བཟོ་སྐྲུན་བྱ་གལ་ཤིན་ཏུ་ཆེ་བས། སྨན་རྒྱུ་མཁོ་སྒྲུབ་དང་སྨན་རྩྭ་འདེབས་ལས་ཐུབ་ཐབས་སོགས་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་དང་། དེ་བཞིན་ཡན་ལག་སྨན་ཁང་གསར་འཛུགས་དགོས་གལ་གྱི་ཆ་རྐྱེན་ཚང་རིགས་ཀྱི་ས་གནས་ཁག་ལ་ཡན་ལག་སྨན་ཁང་གསར་འཛུགས་ཐུབ་ཐབས་འབད་བརྩོན་གནང་སླད། སྔ་ལོ་ནས་བོད་ཀྱི་གསོ་བ་རིག་པ་འདི་བཞིན་རྒྱ་གར་གཞུང་ནས་ཁྲིམས་མཐུན་ངོས་ལེན་གནང་བ་དེའང་བོད་ཀྱི་གསོ་བ་རིག་པའི་བསྟན་པ་སྤྱི་དང་བྱེ་བྲག་དབུས་སྨན་རྩིས་ཁང་གི་ལས་དོན་མཐའ་དག་གེགས་མེད་དུ་སྒྲུབ་ནུས་པའི་ཆ་རྐྱེན་ཧ་ཅང་གལ་ཆེན་ཞིག་ཏུ་གྱུར་ཡོད་པས། དེ་དག་གི་གོ་སྐབས་དམ་འཛིན་གནང་ཕྱོགས་གནང་རྒྱུའང་ཤིན་ཏུ་གལ་ཆེ་ཡིན། དེ་བཞིན་སྐབས་13་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་བོད་ཀྱི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་དང་འབྲེལ་ལྷན་ཚོགས་ཀྱི་སྒྲིག་འཛུགས་དངོས་སུ་ཚུགས་ཏེ་ཞུ་སྒོ་ཁག་ལག་བསྟར་འགྲོ་བཞིན་ཡོད་པའི་ལྷན་ཚོགས་དེའང་དབུས་སྨན་རྩིས་ཁང་སོགས་ཀྱིས་མཐུན་པའི་ཆ་རྐྱེན་དུ་གྱུར་ཡོད་རེ་བྱེད་བཞིན་ཡོད་པ་བཅས། མཐའ་དོན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གཞིས་བྱེས་བོད་མི་ཡོངས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་གཞུང་སྨན་རྩིས་ཁང་གི་ཞུ་སྒོ་མཐའ་དག་ལམ་ལྷོང་དང་ཡར་རྒྱས་ཡར་ངོ་ཟླ་ལྟར་འཕེལ་བའི་རེ་སྨོན་ཞུ་རྒྱུ་བཅས། བོད་མ་འཇིགས་མ་བྱུང་། འདིའི་རྗེས་ལ་ཡ། ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་ཌོག་ཊར་ར་ཇིབ་བིན་དལ་མཆོག་ནས་གསུང་བཤད་གནང་རྒྱུ། Now I request His Excellency Honorable State Health Minister Dr. Rajiv Bindal to say a few words on this occasion. His Holiness, respected Shraddheya Shri Dalai Lama ji, Prime Minister of Government in Exile, Speaker, Deputy Speaker, and other officials of Government in Exile, Chief Medical Officer, District Kangra, District Ayurvedic Officer, District Kangra, Sub-Divisional Magistrate, Dharamshala, and other officials of state government along with me. Respected brothers and sisters, it's my proud privilege to be with the Honorable His Holiness Dalai Lama. I pay my whole regards to you, sir. Yesterday night, I was with the Honorable Chief Minister, Professor Prem Kumar Dhumal, and he has also paid his regards to Shri Shri Dalai Lama ji. We were sharing dais with Honorable Shri Shri Ravi Shankar ji yesterday at Shimla. He has also paid his regards to you, sir. Great 50 years, Golden Jubilee celebration of MANSI Institute. Medicine, astrology, your successful 50 years and so many publications today I have seen here. I congratulate you all for this successful 50 years in the preservance and expansion of Tibetan medicine, Sowa Rigpa. It's a matter of great pleasure, sir. सर्वे भवन्तु सुखिनः, सर्वे सन्तु निरामयाः, सर्वे भद्राणि पश्यन्तु, मा कश्चित् दुःखभाग् भवेत्। Every person on this earth should be hale and hearty. This is the target of any medicinal knowledge, any medicinal knowledge, and is particularly, these are the words related to Vedas, these are the words said by the Ayurveda, and on these lines, all the scientists of the world and the India, they worked. And Ayurveda, we started with the Bhagavan Dhanvantari. Lakhs and lakhs of years ago. And biggest and oldest way of treatment of human life is Ayurveda. Maharishi Charak, in the field of medicine, in the field of herbs, first surgeon of the world, Sushruta, Nagarjuna, the first scientist who developed the medicines in a different way in the form of chemicals, and likewise. So Ayurveda, the way of life, and myself, an Ayurvedic graduate from MD University in 1978. I belong to an Ayurvedic family, 140 years old Ayurvedic family. But I am proud of you people One cannot survive. In 1959, aggression by China. And after that, no home. And under the leadership of Shri Dalai Lama, you have made it a point to preserve your culture and dharma, your sanskriti. It's not a small thing. We have got one example of Israel. 2000 years away from their motherland, 2000 years in different parts of the world. And after 2000 years, they succeeded to take their motherland back. And now they are in the mainstream of the world, challenging total world. And I wish all success for you to be back to your motherland and to have Tibet back in your hands. Sir, Government of Himachal Pradesh is doing a lot in the field of Ayurveda, in the field of herbs. I was listening to Professor Samdong. He was telling that so many things can be done in collaboration with the government. You have done so many long work in Tibetan medicines, and all the Tibetan medicines are based on herbs, Himalayan herbs. We are also doing work on the Himalayan herbs. A center of excellence in the field of Dravyaguna is being started, it is started in Jogindernagar few days back by Honorable Chief Minister of Himachal Pradesh. There are so many herbs which are going to be extinguished. They are to be preserved. I welcome the suggestion given by the professor. We should come together in the field of the research, in the field of the Ayurveda, in the field of Tibetan medicine. We can do joint work for the sake of humanity, for the sake of development of herbal medicine and Himalayan medicines. A joint group can be worked out. High altitude medicine is the basic base of Tibetan medicine, and high altitude medicines are the rare medicinal plants and are endangered. Particularly high altitude Plants are endangered. Sir, I think this is the high time when you are celebrating Golden Jubilee of this prestigious Institute of Tibetan Medicine. I offer that we can go hand in hand for the purpose of research, for the purpose of development of medicine, for the purpose of understanding each and other, for the purpose of understanding Ayurveda and Tibetan medicine in a different way to develop it further for the service of mankind and to preserve the herbs of the higher altitude and the knowledge of Tibetan medicine to other world can be provided through Ayurveda, through Government of Himachal Pradesh, and we would love to learn so many things from you, sir. It will be our privilege. I think nothing more to say. I have came here to listen His Holiness Shri Dalai Lama ji and you people, you have given me the regards. I thank you all. With this, congratulations for Golden Jubilee celebration of སྨན་རྩིས་ཁང་. Thank you. དེའི་རྗེས་ལ་ཡ། བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ལམ་སྟོན་བཀའ་དྲིན་ཆེ་རྒྱུ། ད་དེ་རིང་ཆེད་དུ་གཉེར་ཏེ་ཡར་ཕེབས་པའི་ད་ལྟ་མངའ་སྡེའི་བློན་ཆེན་མཆོག་དང་ཨེ་ད་ཨ་ད། ག་ཞུ་ད་ང་ཚོའི་གྲོགས་པོ་ཨ་ནི་ཁོ་རང་ཚོ་གུ་རུ་ཞིག་ཐུགས་སུ་ཕེབས་བྱས་ཡོད་རེད། ད་ག་ང་རང་ཚོའི་ད་ཅིག་མི་སྣ་རྣམ་པ་ཚོ་དང་ཨ་ནི་གཙོ་བོ་ད་ག་སྨན་རྩིས་ཁང་གི་འགོ་འཛིན་རྒན་ལགས་ལས་བྱེད་ཁྱེད་རང་ཚང་མ་ལ་ཨ་ནི་ཞུ་ཡ་ལ། ད་དེ་རིང་དེ་ལོ་50་ཕྱིན་པའི་དུས་དྲན་བྱས་བྱས་བྱུང་བ་རེད། ད་ང་ཞེ་དྲག་ཞུ་ཡ་ཟེར་མཁན་མི་འདུག་དུས་ཚོད་ཞེ་དྲག་མི་འདུག་ལ། ད་ཨ་མདའ་དེ་ལས་བསྡོམས་ནང་མ་བཀོད་བཞག་པ་ནང་བཞིན་གྱི་འདས་པའི་ལོ་ད་50་དེ་རིང་ལ་ཅིག་ག་ལ་གང་འཚམ་གྱི་ད་གྲུབ་འབྲས་ཐོན་བསྡད་པ་དེ་གསལ་པོ་ཞེ་དྲག་རེད། ད་ཚང་མས་མཐོང་ཆོས་ཡོད་བསྡད་པ་དེ་རེད། ད་ང་ཚོ་ཨ་མདའ་ཅིག་གྲུབ་འབྲས་གང་འཚམ་ཐོན་བསྡད་པ་དེ་ཆོག་ཤེས་བྱས་བྱས། ད་ཅིག་དཔེ་འགྲིག་གི་ཡོད་བསམ་པ་བྱས་བྱས་བསྡད་བསྡད་ཡ་དེ་ཡར་རྒྱས་འགྲོ་ཡག་གི་འགོག་རྐྱེན་གཙོ་བོ་རེད་ཤག་དཔེར་ན་ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་ནའི། དཔེར་ན་ང་རང་རང་ཉིད་ལ་ཆ་བཞག་ནས་ཅིག་ཆོས་ཉམས་ལེན་བྱས་ནས་ཕྲན་བུ་ཅིག་ད་གོ་རྟོགས་རུ་ཡར་ཕྱིན་བསྡད་པ་དེ་ཆོག་ཤེས་བྱས་བྱས་ད་ང་འགྲིག་ཡོད་བསམ་བསྡད་བསྡད་ན། ཨེ་ནི་ས་ལམ་གྱི་རྟོགས་པ་རྙེད་ཡ་མེད་བསྡད་པ་དེ་ད་གསལ་པོ་ཞིག་རེད། བྱས་ཙང་། དེ་ནང་བཞིན་བྱས་ནས་ང་རང་ཚོ་གཅིག་གི་ལས་ཀ་ག་འདྲ་ཞིག་ཡིན་ནའི། ཆོག་ཤེས་བྱས་བསྡད་པ་ཡིན་ན། ད་ཡར་རྒྱས་འགྲོ་ཡ་ཡོང་གི་མ་རེད། ཨེ་ནི་ཆ་ཆེན་པོ་བྱས། བྱས་ཙང་གསོ་བ་རིག་པར་ཆ་བཞག་ནས་དཔེར་ན་གདན་ས་ཚོ་ལ་ཆ་བཞག་ནས་རྟག་པར་བཤད་དེ་ཡོད། ད་ང་ཚོ་འདས་པའི་ལོ་ཧ་ལམ་ཅིག་ད་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་ནམ་རྒྱུན་ང་ཚོ་རྩོད་བསྡད་ཡག་གི་འགྲོ་སྟངས་དེ་གཅིག་པོ་དུ་སྐོར་ར་རྒྱབ་བྱས་བསྡད་བསྡད་ན་ཡར་རྒྱས་འགྲོ་གི་མ་རེད། ད་ང་ཚོའི་རིགས་ལམ་གྱི་ཅིག་གཞུང་ཆེན་བལྟས་བསྡད་ཡག་དེ་ད་ཁོ་ཅིག་སོ་སོའི་རིགས་ལམ་གྱི་འགྲོ་སྟངས་དེ་འཁྱེར་ནས་སློབ་ཚན་གཞན་དག་ནང་ལ་ཡ་རིགས་ལམ་འདིས་དཔྱད་པ་བྱེད་ཐུབ་ཡག་ཅིག་ད་གང་ལྟར་ཕར་ བློ་གྲོས་རྒྱ་སྐྱེད་དགོས་རེད། ཨ་ནི་གདན་ས་ནང་ལ་ཡིན་ནའི་ཚན་རིག་བསླབ་དགོས་རེད་ཞེས་བཤད་བསྡད་ཡོད་རེད། དེ་གྱིས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད་ང་ཚོའི་གཞུང་ཆེན་ཡོད་པ་དེ་གྱིས་འདང་གི་མི་འདུག་ཟེར་བ་མ་རེད། ང་ཚོ་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ཤེས་བྱ་མཐའ་དག་ཤེས་པ་ཞིག་དགོས་ཀྱི་ཡོད་རེད། ཙང་ང་རང་ཚོ་དེ་སྔ་དེའི་ཚེ་དེའི་དུས་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ལབ་དུས་ཧ་ལམ་རིག་གནས་ཆ་ཚང་ཚང་ཡོད་བཟོ་འདྲ་ཅིག་རེད། ཙང་ད་དེ་རིང་ཁ་སང་དུས་ཚོད་ལ་ཡང་ཅིག་རིག་གནས་གསར་པ་དེ་འདྲ་དེ་ཡོད་རེད། དེ་གྱིས་དེ་ཤེས་དགོས་ཀྱི་ཡོད་རེད། དེ་གྱིས་དེ་རྟོགས་དགོས་ཀྱི་ཡོད་རེད། བྱས་ཙང་གདན་ས་ཚོ་ལ་ཆ་བཞག་ནས་ལོ་བརྒྱ་ཕྲག་མང་པོའི་རིང་ལ་མར་གོམས་གཤིས་ཡོད་བསྡད་པ་དེ་ཆོག་ཤེས་བྱས་བསྡད་ན་འགྲིག་གི་མི་འདུག་ཟེར་ནས་དེ་ད་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་དེའི་ཆ་བཞག་ནས་དེ་དེ་བཞིན་རེད། ཅིག་ད་ཡག་ཐག་ཆོད་ཡོད་བསམ་པ་རེ་བསྡད་དེ། ཨེ་ནི་ཨེམ་ཆི་བྱེད་མཁན་སྒེར་པ་སོ་སོ་ཆ་བཞག་ནས་ག་ལ་གང་འཚམ་ཤེས་བསྡད་པ་དེ་གི་ངས་རྩེད་མོ་རྩེ་བྱས་བཤད་བསྡད་ཀྱི་ཡོད། ཅིག་ཚ་གྲང་དབྱེ་བ་ཕྱེ་ཤེས་ཅིག་འོ་ད་དེ་དེ་ཚ་བའི་ན་ཚ་འདུག་ཟེར་ནས་ཨེ་ནི་བསིལ་སྨན་རྡོག་རྡོག་སྤྲད། ད་དེ་དེ་གྲང་བའི་ན་ཚ་རེད་ཟེར་ནས་དྲོད་སྨན་རྡོག་རྡོག་སྤྲད། དེ་དེ་འདང་གི་ཡོད་མ་རེད་ད། ད་ཅིག་སོ་སོ་གང་འཚམ་ཅིག་གཞུང་ནས་བཤད་ནས་ཡོད་བསྡད་པ་དེ་སོ་སོའི་ཉམས་མྱོང་དང་འབྲེལ། སྔ་མོ་དེ་ཡེ་ཤེས་ཚེ་བརྟན་ལགས་ཀྱིས་ཟེར་བསྡད་ཀྱི་ཡོད། བོད་ས་མཐོའི་གནམ་གྲང་མོའི་ནང་ལ་ཟ་ཡག་གི་སྨན་རིགས་ཁ་ཤས་རྒྱ་གར་ཚ་བའི་ལུང་པའི་ནང་ལ་མ་འཕྲོད་པ་ཡོང་གི་རེད་ཟེར་ནས་ཨེམ་ཆི་ལགས་བཤད་བསྡད་ཀྱི་ཡོད་པ། དེ་ཚོ་བདེན་པ་རེད། ཁོ་ཡུལ་གྱི་གནས་སྟངས་འགྱུར་བ་ཕྱིན། ཅིག་བྱེད་དུས་ཙང་ནས་དེ་སྔ་བོད་ལ་ཡོད་བསྡད་པ་དེ་རྐྱང་རྐྱང་བྱས་ཕྱིན་བཞག་པ་ཡིན་ནའི་རན་དང་མ་རན་དཔེ་ཆའི་ཐོག་ལ་བཤད་ཡོད་མ་རེད། ད་ཉམས་མྱོང་བསགས་ནས་ཨེ་ནི་ད་ག་ཟེར་རེད། ཕ་གི་ཉམས་མྱོང་གི་ཐོག་ནས་ཨེ་ནི་ད་ཅིག་ལག་ལེན་ག་འདྲ་སྐྱེལ་དགོས་ཀྱི་ཡོད་མེད་དེ་གི་དེ་ད་ཡང་མུ་མཐུད་ནས་ཡར་རྒྱས་གཏང་དགོས་ཟེར་བ། ས་དེ་འདྲ་ཡིན་དུས་སྔོན་ལ་ཁྱེད་རང་ཚོ་ང་རང་ཚོ་བོད་རང་གི་གསོ་བ་རིག་པ་རང་ཉིད་ཀྱི་ཐོག་ནས་སོ་སོ་སློབ་སྦྱོང་བྱས་གཞི་རྩ་རུ་ཡོད་བསྡད་པ་ཚོས་ཉམས་མྱོང་དེ་ཡི་དེ་ཕྱོགས་བསྡོམས་བྱས་དུས་དུས་ལ་ཡ་ཨ་ནི་ཉམས་མྱོང་དམིགས་བསལ་བྱུང་བསྡད་པ་དེ་འདྲའི་ས་གནས་འདྲ་མི་འདྲ་ཡན་ལག་འདྲ་མི་འདྲ་འདུག་བ། དེ་ཚོའི་ནང་ལོགས་ལ་ཡ་ཅིག་ནད་མི་འདྲ་དེ་འདྲའི་ཡོང་བསྡད་པ་དེ་འདྲའི་འཕྲད་པའི་ཁ་ཐུག་ལ་ཨ་ནི་ངས་སྨན་འདི་བཏང་ནས་ཕན་སོང་། སྨན་འདི་བཏང་ནས་ཕན་སོང་། སྨན་འདི་འཕྲོད་ཀྱི་མི་འདུག་ཟེར་ནས་དེའི་དེ་ཡིག་ཐོག་ལ་ཕབ་ཐུབ་པ་ཅིག་དང་། དེའི་དེ་གཅིག་སོ་སོ་གཅིག་པོ་གིས་བཤད་བསྡད་པས་འགྲིག་གི་ཡོད་མ་རེད། ང་ཚོ་དེ་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཆེ་ས་ནས་བཤད་པ་ཡིན་ན་བོད་ཀྱི་གསོ་བ་རིག་པའི་རིག་གཞུང་ཆེན་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེའི་ཞབས་འདེགས་ལ་འདྲ་སོ་སོ་ཉམས་མྱོང་རུ་གང་འཚམ་བྱུང་ཅིག་ཕྲན་བུའི་ཤེས་ཚད་ཅིག་གོ་རྟོགས་རུ་གསར་པ་བྱུང་བ་ཡིན་ན་དེ་ཁྱེད་རང་ཚོ་སྒྲིག་འཛུགས་སྤྱི་ལ་ཡ་ཕན་པ་ཅིག་དང་བགོ་བཤའ་རྒྱབ་དགོས་དེ་གལ་ཆེན་པོ་ཆགས་འདུག་བ། དེ་གཅིག་ལབ་སྙིང་འདོད་བྱུང་། འཆར་ཅན་དེ་ཆོག་ཤེས་བྱས་མ་བསྡད་པ་བྱས། ངས་མ་ངས་རྩེད་མོ་རྩེ་ནང་ད་དེ་རྟ་མགྲིན་ལ་རྩེད་མོ་རྩེ་ཞིག་ལབ་བྱུང་ལབ་མྱོང་། ཨེ་ནི་ཆམ་པ་ན་ནི་ག་ས་སྤང་རྒྱན་15། གློ་རྒྱབ་ནི་སྤང་རྒྱན་15། ག་རེ་བྱུང་ནི་སྤང་རྒྱན་15་ཡིན་པ། ངས་རྩེད་མོ་རྩེ་ཞིག་བཤད་དེ་ཡིན་པ། བྱས་ཙང་བ་དེ་འདྲ་ཡིན་དུས་ས་ནས་སྔས་མ་ད་དེ་དགེ་ཐར་ལགས་ཅིག་བཤད་པ་རེད། དེ་དུས་ཨེམ་ཆི་ལགས་མང་སྦྱོར་བཟོས་འགྲོ་དེ་ཆམ་པ་ན་ནི་མང་སྦྱོར། གློ་རྒྱབ་ནི་མང་སྦྱོར་ཟེར་དེ་འདྲ་བཤད་པ་དེ་དུས། ད་བ་དེའི་བཟོ་ཅིག་མ་རེད་ད། ཁོ་གང་ལྟར་སྨན་སྣ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་རིང་ཁ་སང་དེ་འདྲ་གོ་ཡ་འདུག་བ། ནད་ན་ཚ་དེ་སྨན་དེ་འདྲ་ཞིག་དགོས་ཀྱི་ཡོད་རེད་དེ་སྨན་རྩིས་ཁང་གི་སྨན་ལ་ཡོད་མ་རེད་ཞེས་བཤད་བསྡད་ཀྱི་འདུག་དེ་ཞབས་འདྲེན་རེད་བ། ས་སྨན་སྣ་འདང་ཞིག་དགོས་རེད། ད་སྨན་སྣ་དཔེ་ཆའི་ནང་ལ་བཤད་བཞིན་པ་དེའི་དེ་གཞི་ལ་བཞག་ནས་ཉམས་མྱོང་བསགས་པའི་ཐོག་ནས་ཡང་སྨན་གྱི་སྦྱོར་བ་རུ་ཕྲན་བུ་ཕྲན་བུ་འདྲ་མི་འདྲ་བྱས་པ་འདྲ་ཚོད་ལྟ་བྱེད་ཀྱི་བྱེད་ཀྱི་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་གཅིག་བཤད་སྙིང་འདོད་སོང་། ད་དེ་ནས་ང་ཚོ་ད་ངས་ནམ་རྒྱུན་གྲྭ་ས་ཚོ་ལ་ཡང་བཤད་བསྡད་ཀྱི་ཡོད། དེ་སྔ་ཡིན་ན་མུ་སྟེགས་པའི་ལྟ་གྲུབ་དེ་ཚོ་གྲས་དེ། ང་རང་ཚོ་དཔེ་ཆ་བསྒྱུར་བཞག་པ་ཚོ་ནང་ལོགས་ལ་ཡ་གསལ་བསྡད་པ་འདི་རྐྱང་རྐྱང་ཐོག་ནས་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། ད་ཆ་ང་ཚོ་མུ་སྟེགས་པའི་ལུང་པར་སླེབས་བསྡད་ཡོད་རེད། བྱས་ཙང་ཀ་མུ་སྟེགས་པའི་མཁས་པ་ཚོ་གདན་འདྲེན་ཞུས་བྱས། ད་དཔེ་ཆའི་ནང་ག་ཚོད་བརྙས་བཅོས་མི་དགོས། མུ་སྟེགས་པའི་ལྟ་གྲུབ་འཛིན་མཁན་གྱི་མཁས་པ་མི་གསོན་པ་ཡོད་པ་ཡིན་དུས་དེའི་མཉམ་དུ་ལ་ང་ཚོ་བགྲོ་གླེང་བྱེད་ཡ་དང་དེ་ཚོའི་དྲུང་ནས་ཅིག་མུ་སྟེགས་པའི་ལྟ་གྲུབ་ཀྱི་གནད་འགག་བསམ་སྟངས་དེ་ཚོ་གྲས་དེ་བསླབ་དགོས་ཀྱི་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་དེ་གསོ་བ་རིག་པ་ཆ་བཞག་ན་ད་ཨ་ཡུར་ཝེ་དིག་ང་ཚོ་ཁུངས་བཅོལ་ས་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཡུ་ན་ནི་ཟེར་ཡ་དེའི་འདྲ་བ་ཅིག་ཡོད་རེད། ད་ང་ཚོ་རྒྱ་གར་ལ་ཡ། མིང་ཙམ་ལ་ཀླུ་སྒྲུབ་ལ་སོགས་པ་དེ་ཚོས་མཛད་བཞག་པ་གཅིག་པོ་སྐད་ཆ་གི་མིན་པ། ད་འདི་དེ་ག་སོགས་རེད། དེ་འདྲས་ཀྱི་ད་ལག་ལེན་སྐྱེལ་མཁན་ཉམས་མྱོང་ཡོད་བསྡད་མཁན་མང་པོ་བྱུང་གི་ཡོད་རེད། ད་ག་ནང་བཞིན་གྱི་གསོ་བ་རིག་པ་ཟེར་ལབ་དུས་དེང་དུས་ཀྱི་ཨ་ལོ་པེ་ཐིག་མེ་ཌི་སིན་འདི་དེ་གསོ་བ་རིག་པ་འཛམ་གླིང་ཀུན་ལ་དར་བསྡད་མཁན་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཕྱི་ལུགས་སྨན་རེད་ཟེར་ཕར་བཞག་ཡ་ཁྱོན་ནས་མ་རེད། དེ་གྱིས་དེ་ང་ཚོ་མཉམ་དུ་ལ་ཡ་ཨ་འདྲ་ཅིག་བོད་སྨན་དང་རྒྱ་སྨན་ཟུང་འབྲེལ་བྱས་ནས་གཏོང་བསྡད་ཡ་དེ་འདྲའི་ཨ་འདྲ་ཡོང་བསྡད་ཀྱི་ཡོད་རེད་ལ། ད་དེ་ཚོའི་གྲས་དེ་ང་ཚོ་ཡར་རྒྱས་བཏང་ནས་ང་རང་ཚོས་ཟུར་དུ་བཙུགས་ཐུབ་ནའི་ཡག་པོ་རེད། དེ་བཙུགས་མ་ཐུབ་ནའི་ཨ་འདྲ་ལྡི་ལི་སྨན་ཁང་དེ་འདྲ་ཁ་ཤས་ཀྱིས་ཨ་འདྲ་ཨ་ལོ་པེ་ཐིག་དེང་དུས་ཀྱི་ད་སྨན་སྤྲད་ནས་ན་ཚ་མ་དྲག་པ་དེ་འདྲས་ལ་ཡ་བོད་སྨན་བཟོ་བྱས་ནས་ཨེམ་ཆི་ཤོད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་ལྟ་བ་དེ་ཚོའི་གྲས་དེ་ཁོ་རིམ་པས་རིམ་པས་ཀྱི་སྨན་ཁང་ཆེ་ས་དེ་ཚོའི་ནང་ལོགས་ལ་ཡ་ཡང་བོད་སྨན་གྱི་སྡེ་ཚན་ལ་དེ་འདྲས་ཚུགས་ཐུབ་ཀྱི་འདུག་ག་མི་འདུག་ག་དེ་མེད་ན་ཡང་གང་ལྟར་ཅིག་བོད་པའི་སྨན་ཤེས་མཁན་ཅིག་གིས་ཡང་ཁོ་རྩ་བལྟས་ཁྱབ་བདག་བལྟས་བྱེད་ཡ་དེ་འདྲས་ཕལ་ཆེར་ཡོང་སྲིད་ཀྱི་རེད། དེ་འདྲ་བྱུང་པ་ཡིན་ན་ཁོ་ད་རྒྱ་ཆེར་འགྲོ་བསྡད་ཀྱི་རེད་བ། ཨ་ནི་ད་རྒྱ་གར་ནང་ཆ་བཞག་ན་ཁོ་ཁྲིམས་མཐུན་ཆགས་བསྡད་ཀྱི་ཡོད་རེད། ངོས་ལེན་ཡོད་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཨ་ཡུར་ཝེ་དིག་ཨ་ནི་ཡུ་ན་ནི་སར་ཝེ་འདི་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་ཡི་ཡང་འདི་ད་གནའ་རབས་གང་འདྲ་སྨན་བཅོས་འདི་ཡི་འདི་ད་དེ་རིང་ཁ་སང་དེ་ཐའེ་ཝན་ནང་ལ་ཡིན་ནའི་རེད། ཅིག་གང་ལྟར་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་རྒྱ་རིགས་དེ་འདྲའི་ནང་ལོགས་ནས་ང་ཚོ་འབྲེལ་བ་བྱེད་ཡ་གོ་སྐབས་ཡོང་གི་ཡོད་རེད། ད་འབྲེལ་བ་བྱས། ཚུར་གདན་འདྲེན་ཞུ་དགོས་ན་ཚུར་གདན་འདྲེན་ཞུ། ཕར་འགྲོ་དགོས་ན་ཕར་ཕྱིན་བྱས། ཨ་ནི་ག་ལེ་ག་ལེ་རྒྱ་ནག་ནང་ལ་འབྲེལ་བ་བྱེད་ཐུབ། བྱེད་ག་ཚོད་ད་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་སྲིད་ཀྱི་རེད། ཨ་ནི་ཚུར་གདན་འདྲེན་ཞུ་ཡ་སོགས་རོགས། ད་ག་ནང་བཞིན་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པ་མཁས་པ་དེ་འདྲའི་བོད་ལ་ཡ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་གི་སྨན་གསར་སྦྱོར་བྱས་ནས་དཔེར་ན་ཨ་མདོ་ཁྲི་རྡོར་བའི་ཁྲི་རྡོར་ལ་ཡ་ཡང་སྨན་གསར་སྦྱོར་དེ་འདྲ་བཟོས་པའི་མདོ་སྨད་ཁུལ་དུ་བ་ཞིག་ནས་སུ་རེད། ཨ་མདོ་སྨན་ཁང་ཞིག་འདུག་བ། ཨ་ལགས་ཤེས་ཀྱི་རེད། ཤེས་ཀྱི་ཡོད་མེད། བྱས་པ་དེ་འདྲ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། དཔེར་ན་དེ་ཚོའི་གྲས་དེ་མི་ཁོ་རང་ཚོ་སྟབས་མ་བདེ་ཡོད་ན་ནི་ང་ཚོ་བྱེད་ཡག་གི་ཡོད་མ་རེད། ཁོ་རང་ཚོ་སྟབས་བདེ་པོ་ཡོད་ན་དེ་ཚོ་གདན་འདྲེན་ཞུས། ཨ་ནི་གོ་བསྡུར་བྱས། ཡང་ང་རང་ཚོས་ཁོ་རང་ཚོ་ཚུར་ཡོང་བདེ་པོ་མེད་ན་ང་ཚོ་ཕར་མི་ཕྱིན་བྱས། ཨ་ནི་གོ་བསྡུར་བྱས། ཁོ་རང་ཚོའི་ཉམས་མྱོང་དེ་ཚུར་ཞུས། ང་རང་ཚོའི་རྒྱ་གར་ལ་ཉམས་མྱོང་ཡོད་དེ་འདྲ་ཕར་ཞུས་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། འབད་བརྩོན་བྱས་ཏེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག་ཙང་ད། ཨ་ནི་ཨ་ད་ད་ག་ཧི་མ་ཅལ་ཨ་ད་བློན་ཆེན་རང་ཉིད་ཀྱི་ཐོག་ནས་ད་ཁོ་རང་ཨ་ནི་ཨ་ཡུར་ཝེ་དིག་གི་སྨན་པ་ཡིན་པ་རེད། ད་ཁྱེད་རང་ཨ་ནི་རི་ཊ་ཡར་བྱས་སོང་ན་ཨ་ནི་སྨན་རྩིས་ཁང་ལ་ཡ་ཨ་ཡུར་ཝེ་དིག་གི་སློབ་སྟོན་གནང་ག་ཕེབས་རོགས་གནང་ཞུ་གི་ཡིན་ད། Thank you, thank you very much. So it is quite fortunate. Is there one minister, is who himself is he trained Ayurvedic sort of tradition. And because of, and also not only that, two generations, see, you practice that. Yes, sir. 140, 140 years. བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ག་ཚོད་རེད་ད། ཨ་ད་ཧི་མ་ཅལ་མངའ་སྡེའི་གཞུང་ནས་དེ་དམིགས་བསལ་གྱི་ད་ཐུགས་ཁུར་དང་དོ་སྣང་བྱེད་ཡ་འདི་ང་ཚོ་ཕར་ཞབས་སྐུལ་ཞུས་ནས། མཎྜལ་བསྟན་དུས་ཁྱེད་ཀྱིས་ཕར་ཞབས་སྐུལ་ཞུ་མ་དགོས། ཚུར་ཁོ་རང་ཚོས་ད་ཁུར་བླངས་བྱས་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཡིན་གཅིག་མིན་གཅིག་ད་ནམ་རྒྱུན་ཆ་ཆེན་བྱས་བསྡད་རེད་འདུག་བལྟས་བྱས་བསྡད་བྱས་ད་འགྲིག་བསྡད་ཡོད་འགྲིག་བསྡད་ཡོད་ས་མེད་པ་བྱས། ཡིག་ཐོག་འདྲ་ཆགས་པོ་རུ་བཀོད་བྱས་ཡིན་འགྲིག་བསྡད་ཡོད་ས་མེད་པ་ད་ལྷག་པ་རྒྱ་སྐྱེད་རེད་བ། ད་གང་ལྟར་ཕུགས་རྒྱང་རིང་པོའི་ཐོག་ལ་ཡ་ད་བསམ་བློ་བཏང་དགོས་ཅིག་ད་དེ་ད་གིན་ངས་ཡང་ད་དེ་ཕ་གི་ལྟ་སྐོར་བྱེད་བྱེད་དེ་དེབ་ཀྱི་ལོགས་ལ་བྲིས་ཤིག་ཡོད། ང་ཚོ་གསོ་བ་རིག་པ་ཟེར་ད་དེ་མི་སྤྱི་ལ་ཞབས་འདེགས་སྒྲུབ་ཡ་བྱས་པ་ཡོད་རེད་བ། ད་ལྟ་འདས་པའི་ལོ་ད་ཧ་ལམ་ད་40་ཕྱིན་ཡང་ད་གང་ལྟར་མི་མང་པོ་ཅིག་བོད་སྨན་ཟས་ནས་ན་ཚ་དྲག་སུ་བྱས་དེ་ངས་ཁ་ས་ར་ང་ཁོ་ཚོ་དེ་རྒྱ་གར་གྲོགས་པོ་དེར་གོ་རོ་ཞིག་ཐུག་པ་ཡིན། ཁོ་རང་ཚོས་གསོ་བ་རིག་པ་ལ་དོ་སྣང་ཡོང་ཡ་དེ་གསོ་བ་རིག་པ་ལ་ཅིག་ག་ཚོད་རིག་གནས་གསར་པ་རུ་ཞིག་ལ་ཡ་མཚན་པོ་རུ་བརྩིས་བྱས་དོ་སྣང་བྱེད་པ་མ་རེད། ཁོ་རང་ཚོ་རང་ཉིད་དཀའ་ངལ་འཕྲད་ནས་ཨེ་ནི་བོད་སྨན་གྱི་ཕན། བོད་སྨན་གྱི་ཕན་ཙང་ཨེ་ནི་གཞི་ནས་བོད་སྨན་ལ་ཡ་དོ་སྣང་སླེབས་བྱས་ད་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་པ་རེད། ས་དེ་འདྲ་ཡིན་དུས་གང་ལྟར་ག་ཞུ་རེད་དེ། མི་སྤྱིའི་ད་གང་ལྟར་འཕྲོད་བསྟེན་གྱི་ཞབས་འདེགས་ཞུ་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཨ་ད་ཡུ་རོབ་ལ་གང་ས་དཔེར་ན་པོ་ལན་ཆ་བཞག་ན་ཁོ་ར་ཁྲིམས་མཐུན་གྱི་ཡང་བོད་པའི་སྨན་ཁང་ཆུང་ཆུང་ཅིག་ཕ་གིར་ཚུགས་བྱས་ག་ལ་གང་འཚམ་གྱི་ཕན་ཐོགས་ཡོད་བསྡད་པ་ཅིག་རེད། ད་དེ་དང་དེ་འདྲ་བྱས་ནས་རྒྱ་གར་ནང་ལ་ཁོ་ཁྲིམས་མཐུན་ཆགས་ཚར་དུས་རིམ་པས་རིམ་པས་ལུང་པ་གཞན་དག་ནང་ལོགས་ལ་ཁོ་ཏན་ཏན་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྨན། བོད་སྨན་འདི་ད་དཔེར་ན་རྒྱ་སྨན་ཟེར་ལབ་དུས་གཅིག་ཨ་ཁུ་པན་ཅར་ཟེར་སོགས་གཅིག་འཛམ་བུ་གླིང་ག་ས་ག་ལ་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ད་བོད་པའི་སྨན་དེ་ནང་བཞིན་ཅིག་ཡོང་ཡ་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་ང་ཚོ་བློ་ཕར་རྒྱ་རུ་བསྐྱེད་ནས་ཤུགས་རྒྱབ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡོང་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ་མི་ཆ་དགོས་ཀྱི་ཡོད་རེད། ཁ་སང་རང་ང་ཚོ་སྐད་ཆ་བྱུང་། སློབ་ཕྲུག་བརྒྱ་ཕྲག་ཁ་ཤས་ཟེར་ཡ་དེ་ཉུང་དྲགས་པ་ད། སྨན་པ་སྟོང་ཕྲག་སྟོང་ཕྲག་ཐོན་ཐུབ་པ་ཅིག་དེ་ང་ཚོ་བསམ་བློ་བཏང་དགོས་རེད། ཁ་སང་སྐད་ཆ་བྱུང་། ད་དེ་འདྲ་ཡིན་དུས་ད་སློབ་སྦྱོང་བྱེད་ཡག་དང་ཅིག་སྒྲིག་འཛུགས་དེ་རྒྱ་ཆེ་རུ་བཏང་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡང་ང་རང་ཚོའི་སྨན་པ་ཅིག་ད་ང་དྲང་པོ་ཅིག་བཤད་ཀྱི་ད་ཡང་སེམས་དྲན་པ་དེ་བཤད་ཀྱི་ཡོད་ད། སོ་སོ་གང་འཚམ་ཤེས་བསྡད་པ་དེ་གིས་ཨ་ནི་བོད་སྨན་རྒྱུས་མེད་སོ་སོ་བའི་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བྱས་བྱས་ཨ་ནི་སོ་སོ་སྒེར་གྱི་དོན་དག་དེ་ཡག་ཐག་ཆོད་ཅིག་སྒྲུབ། ཨ་ནི་སྤྱི་པའི་དོན་དག་ལ་ཡ་མ་ཆོག་ཤིག་ཤིག་ཞེས་བསྡད་དེ་ཡ་དེ་འདྲའི་སྨན་པ་ཞིག་བྱེད་དགོས་ད་ཤེས་སོང་ཨ། བྱེད་ཀྱི་མེད་ན་མ་བྱེད་པ་རང་བྱེད། སོ་སོ་སྒེར་པ་རང་ཐོན་བྱེད། དེ་སྨན་རྩིས་ཁང་གདན་ལས་ཀ་བྱས་པ་ཡིན་ན་སོ་སོའི་ཅིག་ནུས་པ་དང་ཅིག་སོ་སོའི་དུས་ཚོད་60%་70%དེའི་ཐོག་བཏང་དགོས་རེད་མ་གཏོགས་ཕྱི་ལོགས་ཕར་ཕྱིན་བྱས་ཕར་ཕྱིན་ཚུར་ཕྱིན། འབུལ་སྡུད་འགྲོ་གི་ཡོད་སོ་འབུལ་སྡུད་འགྲོ་གི་ཡོད་པ་སོགས་འདྲ་སྨན་པ་བྱས་ཤེས་སོང་ཨ། འདི་ཞེ་པོ་ཅིག་གལ་ཆེན་པོ་རེད། སྔས་མ་འདི་བསྟན་འཛིན་ཆོས་གྲགས་ལགས་ཡོད་པའི་ཁ་ཐུག་ལ་ཡ་ཕྱི་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཚུར་འཁོར་དུས་ཙ་ནས་འབྲོག་ལོ་འབྲོག་ལོ་ཟེར་ནས་ཁོ་རང་དཔེ་དངུལ་རུ་ག་རེ་ཡོད་ཚུར་འཁྱེར་ཡོང་བྱས་སྨན་རྩིས་ཁང་རྩིས་སྤྲད་དགོས་རེད་ད། ཤེས་སོང་ཨ། ད་རེས་ཁྱེད་ཚོ་དེ་འདྲ་གོ་ཡ་མི་འདུག་ག་ཕྱི་ལོགས་ལ་ཕྱིན་པ་ཡིན་ན་སོ་སོའི་ཨམ་ཕྲག་ནང་ཆ་ཚང་བླུགས་ཤོག་མ་གཏོགས་དེ་འདྲའི་སྐད་ཆ་མི་འདུག་ག་ས་དེ་ཚོའི་གྲས་དེ་གང་ལྟར་སྨན་རྩིས་ཁང་གི་མིང་གི་ཐོག་ནས་ཕྱི་ལོགས་འགྲོ་གི་ཡོད་རེད། སོ་སོའི་དོན་དག་ནི་དགོས་ཀྱི་རེད་དེ་ཡིན་ནའི། དོན་དག་གལ་ཆེ་དེ་སྤྱི་པའི་དོན་དག་དེ་ཐོག་ལ་ཡ། སེམས་ཤུགས་སྒྲིམ་ནས་བྱས་དེ་དཔེ་གལ་ཆེན་པོ་རེད། ང་ཚོ་འདིའི་ནང་ཅིག་འདུག་ག་སྨོན་ལམ་འདི་ནང་དེ། ག་ས་དེ་སྨོན་ལམ་དེ། ཐུགས་མཐུན་ཁྲིམས་གཙང་བསླབ་གསུམ་རྣམ་དག་ཅིང་། ཕྱི་ནང་བར་གཅོད་ཉེར་འཚེས་མི་བརྫི་བར། རྒྱ་ཆེར་ཐོས་བསམ་སྒོམ་པའི་བགྱི་བ་ལ། ཉིན་མཚན་ཀུན་ཏུ་གཡེལ་བ་མེད་པར་ཤོག་ཅེས་ནས། བྱས་ནས་ད་ག་ད་སློབ་སྦྱོང་ཡོད་པ། ཨ་ནི་བསླབ་པ་གསུམ་ཟེར་ལབ་དུས་ཙ་ནས་སོ་སོ་སྒེར་གྱི་སྤྱོད་པ་དེ་སོ་སོ་སྒེར་གྱི་སྤྱོད་པ་ཡག་པོ་ཡོད་པ། ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་ཡོད་པ། ཏིང་ངེ་འཛིན་གྱི་བསླབ་པའི་ཚད་ལོངས་ད་མེད་ན་ཡང་གང་འཚམ་གྱི་རྣམ་གཡེང་ཁོ་རང་གང་ལ་འགྲོ་བསྡད་མཁན་མིན་པ། དེ་ནས་ཤེས་རབ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཇི་ལྟ་ཇི་སྙེད་ཀྱི་ད་དོན་དང་འབྲེལ་བའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ད་ནུས་པ་ཡོད་པ་ཅིག་དགོས་འདུག་བ། ས་དེ་འདྲ་ཡིན། ཨེ་ནི་གལ་ཆེ་ཤོས་ཅིག་ཤེས་ཚད་གཅིག་པོ་གིས་འདང་གི་ཡོད་མ་རེད། སྨན་པ་ཅིག་མིའི་སྲོག་སྐྱོབ་མཁན་ཅིག་ཡིན་དུས་ཙ་ནས་སེམས་པ་བཟང་པོ་དགོས་རེད། དཔེར་ན་ང་རང་ཚོ་ཤེས་ཀྱི་འདུག་བ། འགྲོ་བ་ཅིག་སྨན་ཁང་ཆེན་པོ་དེ་རུ་ཕྱིན་པའི་ཁ་ཐུག་ལ་ཨེམ་ཆི་མཁས་པ་ཡོད་རེད། ཏན་ཏན་མཁས་པ་ཡིན་གྱི་རེད། ད་ག་ནང་བཞིན་གྱི་ཅིག་འཕྲུལ་ཆས་དེ་ཚོ་ཧ་ལས་པ་ཡོད་རེད་དེ། ཨེམ་ཆི་དེའི་གདོང་སྒང་ལ་ཡ་ཅིག་མིའི་ཚོགས་སུ་མེད་བསྡད་པའི་བཟོ་འདྲ། ཅིག་གད་མོ་ཟེར་མ་གད་བཟོ་འདྲ་མཐོང་པ་ཡིན་ན། ཨའོ་ཨེམ་ཆི་དེ་ང་ཚོད་ལྟ་བྱེད་ཀྱི་མི་འདུག་བསམ་དུས་དྲན་གྱི་འདུག་བ། ཤེས་སོང་བ། སྔས་མ་དེ་འདྲ་གོ་ཡག་ཡོད་རེད། ཅིག་སྨན་ཁང་རྒྱ་གར་བའི་སྨན་ཁང་དེ་འདྲ་ཁ་ཤས་ལ་ཡ་ནད་པ་ཅིག་ངོ་ཤེས་དེ་འདྲ་མེད་པ་ཡིན་ན་ཨེ་ནི་ཅིག་ཚོད་ལྟ་བྱ་བཟོ་འདྲ་དེ་འདྲ། ད་དེ་རིང་ཁ་སང་རྒྱ་ནག་ལ་ཞེ་པོ་བཤད་འདུག་བ། མིའི་དབང་པོ་བཀོག་བྱས། དོན་ལྔ་སྣོད་དྲུག་དེ་འདྲའི་ཆ་ཤས་འདི་འདྲ་བཀོག་བྱས། ཨ་ནི་ཚོང་རྒྱག་དེ་འདྲའི་མང་པོ་བྱུང་བསྡད་འདུག་བ། ངས་བ་ས་ལ་ལ་ཡ་ཕྱི་རྒྱལ་གྱི་མི་དེ་འདྲ་ཁག་གཉིས་ཕྱི་རྒྱལ་ལུང་པ་དེ་འདྲ་ལ་ངས་ཐུག་སོང་བ། ད་མིའི་ཨ་ནི་ཅིག་མཆིན་པ་དང་ཅིག་གློ་བ་དང་སྙིང་དང་དེ་འདྲའི་ཚོང་རྒྱག་མཁན་དེ་ཚོའི་དོན་དག་ལ་ཡ་ཨ་ནི་ལྐོག་བསད་བཏང་བྱས་དེ་འདྲ་བཤད་ཀྱི་འདུག་བ། ས་དེ་ཚོའི་གྲས་དེ་མི་ལ་བརྩེ་བ་ཟེར་ཡ་དེ་མེད་ན་ད་གཏིང་དགོས་ཡོད་རེད། ང་རང་ཚོ་དེ་སྔ་ཡིན་ནའི་བོད་ལ་ཡ་ཡེ་ཤེས་དོན་ལྡན་ལགས་ཕལ་ཆེར་ཤེས་ཀྱི་རེད། ང་ཚོ་འདི་བཤད་ཡོང་ང་། ཨེམ་ཆི་ཅིག་དང་ཅིག་ཅིག་མཁས་པ་ཆགས་ཡོད་རེད། ཡིན་ནའི་ཐུགས་སེམས་བཟང་པོ་རང་ཡོད་མ་རེད། ས་ཞིག་ད་ཕན་གྱི་མི་འདུག་ཟེར་བཤད་ཡོང་ང་། རེད་བ་ཡ། ཨེ་ནི་སྨན་པ་ཅིག་ཅིག་ཅིག་ཐུགས་སེམས་བཟང་པོ་ཞེ་པོ་ཅིག་ཡོད་དེ་སྨན་འདི་ཕན་པོ་ཞེ་པོ་ཅིག་ཡོང་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་སྨན་པ་ཅིག་ཡིན་ན་གསོ་བ་རིག་པ་ཟེར་ནས་གཞན་གྱི་ལུས་སྲོག་ད་སྐྱོབ་ཡ་ཟེར་ནས་མི་འདུག་ལུས་གསོ་ཡ་ཟེར་ནས་མི་འདུག་དེ་འདྲ་ཅིག་མ་ཡིན་དུས་ཙང་ནས་ཕན་པའི་བསམ་པ་ཞིག་མེད་ན། འདི་ང་རའི་ལག་ཤེས་ཡིན་བསམ་པའི་བཟོ་འདྲ། ངའི་ལྟོ་གོས་དོན་དག་ཡིན་བསམ་བྱས་པ་ཡིན་ན་ཁག་པོ་ཞེ་དྲག་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕན་པའི་བསམ་པ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཕན་པའི་བསམ་པ་སྐྱེ་ཡ་དེ། སྨན་བཅོས་སྨན་གཞུང་གི་ཐོག་ནས་ལག་རྩལ་དེ་ལབ་ཀྱི་ཡོད་རེད། ཕན་པའི་བསམ་པ་སྐྱེ་ཡ་དེ་སངས་རྒྱས་པའི་ཆོས་ནས་བཤད་ཡོང་གི་ཡོད་རེད། རེད་ད། རྒྱུ་དང་འབྲས་བུའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཡི་ཐོག་ནས་ཇི་ཙམ་གྱིས་གཞན་ལ་ཕན་བདེ་སྒྲུབ་ཡག་གི་བསམ་པ་བཟང་པོ་ཞིག་སྐྱེས། གཞན་ལ་ཕན་བདེ་སྒྲུབ་པ་ཡིན་ན་རང་ལ་གནས་སྐབས་དང་མཐར་ཐུག་ལ་ཡང་ཕན་ཐོགས་ཡོད་དེ། རེད་ད། ཇི་ཙམ་གྱིས་རང་དོན་ཁོག་ལ་བཅུག་ནས་བྱས་པ་ཡིན་ན་གང་ལྟར་གཞན་དོན་མེད་པའི་སྒོ་ལ་རང་དོན་ཡང་མི་འགྲུབ་མཁན་ཅིག་གིས་ད་དེ་སངས་རྒྱས་པའི་གཞུང་གི་ནང་ལ་གསུངས་བསྡད་ཡ་དེ། དེ་དང་ཨེ་ནི་སྨན་པའི་ལག་རྩལ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཕྱིན་པ་ཡིན་ན། གསོ་བ་རིག་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་ལམ་གྱི་གྲས་ལ་ཅིག་སླེབས་ཡོང་གི་ཡོད་རེད། ད་ལྟ་སྨན་སྦྱིན་ཡ་ཟེར་དེ་སྦྱིན་པའི་ཉམས་ལེན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། འདི་ཁྱེད་རང་ཚོ་སེམས་ལ་བཞག་རོགས་གྱིས་ཟེར་ཡ་ཡིན། བྱས་ཙང་ད་ང་ཚོ་དུས་སྐབས་གསར་པ་ཞིག་ལ་སླེབས་ནས་མི་མང་པོ་ཐུག་ཡག་དང་ཅིག་ཉམས་མྱོང་མང་པོ་གསོག་ཡག་ཡོད་བསྡད་པ་དེ་ང་ཚོ་རྐྱེན་ངན་གྲོགས་ལ་ཤར་རེད། སོ་སོའི་ལུང་པ་བྲལ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་གོ་སྐབས་བཟང་པོ་ཞེ་པོ་ཅིག་ད་ང་ཚོ་རག་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚང་མ་ལོག་གི་ཆ་ཆེན་དེ་མ་བསྡད་པ་བྱས། ཆོག་ཤེས་བྱས་མ་བསྡད་པ་བྱས། མུ་མཐུད་ནས་ཡར་རྒྱས་འགྲོ་ཐུབ་ཡག་ཅིག་དང་ཅིག་བློ་གྲོས་ཀྱི་རྣམ་དཔྱོད་ལོ་རེ་ལོ་རེ་ནས་གོང་དུ་འཕེལ་ཐུབ་ཡག་ཅིག་འདི་བསམ་བློ་བཏང་དགོས་རེད། ཁྱེད་རང་ཚོ་ནང་ཚང་གོ་བསྡུར་བྱེད་ཡག་འདི་ཞེ་པོ་གལ་ཆེན་པོ་རེད་ཤག་གཅིག་ཞིག་ལ་སྤམ་བྱེད་ཀྱི་ཡོད་པའི་བཟོ་འདྲ། ཕྲག་དོག་བྱེད་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་མེད་པ་བྱས། ཁྱེད་རང་ཚོ་གཅིག་གཅིག་གི་མི་ལེགས་བཤད་དང་ཉམས་མྱོང་གསར་པ་དེ་འདྲ་ཡོད་པ་ཡིན་ན་དེ་ཁྱེད་རང་ཚོ་གོ་བསྡུར་བྱས། ཁྱེད་རང་ཚང་མ་ལོག་ཕ་གིའི་ཁ་སོར་ཉམས་མྱོང་འདི་བགོ་བཤའ་རྒྱབ་ཐུབ་པ་བྱུང་བ་ཡིན་ན་ཕན་གྱི་རེད་བ། ང་དེ་ཞིག་ལབ་སྙིང་འདོད་བྱུང་། གཞན་ང་བཤད་ཡག་གང་ཡང་མི་འདུག་ཁྱེད་རང་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་ཚོ་སྦྱིན་བདག་ཚོ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། So special thanks all those people who really is showing not only just interest, but is some willing, some sort of, what's the feeling, want to help. So I very much appreciate. And our work, not only just preservation of Tibetan culture, but this is something, you see, now today, allopathy medicine much developed, really remarkably developed. Yet, you see, too much chemical, sometimes side effect there. So this herbal medicine, you see, some people now really showing genuine sort of interest. You see, medicine without chemical, isn't it? So therefore, this is small sort of, what's it, organization. I think, you see, there is real opportunity to further develop and eventually can be sort of worldwide sort of, how to say, one sort of method to help human health. So I very much appreciate. Thank you very much. Thank you. Thank you. Thank you. ཡ་ད་ག་ཡིན། ཐུགས་རྗེ་ཆེ། བོད་མི་ཡོངས་ཀྱི་མངའ་བདག་རྒྱལ་སྤྱིའི་གཉིས་ཀྱི་བླ་ན་མེད་པའི་རྡོ་སྐྱབས་དམ་པ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ནི། མཉམ་མེད་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་ལུང་གིས་ཟིན་པས། བོད་གངས་ཅན་ལྗོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དུ་བསམ་བཞིན་བྱོན་པ་ཞིག་ཡིན་པ་ཇི་སྐད་དུ། བདེ་གཤེགས་ཀུན་འཕགས་ངོ་བོར་སངས་རྒྱས་ཀྱང་། བརྩེ་བས་དཔག་མེད་སྲས་ཀྱི་ཐུ་བོ། གངས་ཅན་ལྷ་གཅིག་སྡེ་དགུའི་སྙིང་རྗེ་དག་བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས། ཞེས་མགོན་པོ་གང་ཉིད་ནས་བོད་དུ་མི་ཡི་སྲིད་པ་ཐོག་མར་བྱུང་བ་ནས་བཟུང་། བོད་ལྗོངས་སྐྱེ་འགྲོ་རྣམས་འདི་དང་ཕྱི་མའི་བདེ་རྩ་ཁོ་ནའི་ཆེད་ཆོས་སྐྱོང་བའི་རྒྱལ་པོ་དང་། བསྟན་འཛིན་གྱི་སྐྱེས་བུ་དམ་པ་མཁས་གྲུབ་བླ་མ་དམ་པ། One, two, three. Oh, second. བོད་ལྗོངས་བདག་གིར་སྐྱོང་བཞིན་ཡོད་ཀྱང་། ཕྱི་ལོ་1959ལོར་གདུལ་བྱའི་བསོད་ནམས་ཡོད་པའི་ལས་ཀྱི་རྣམ་སྨིན་ཡོངས་སུ་རྫོགས་པའི་ཉེར་ལེན་གྱིས། རྒྱ་དམར་ཀླ་ཀློའི་བཙན་བཟུང་འོག་བོད་ཀྱི་ཆོས་དང་རིག་གཞུང་གི་རྨང་གཞི་རྩ་བརླག་ཏུ་འགྲོ་བའི་གཉན་འཕྲང་ཅན་གྱི་གནས་སྐབས་སུ། བཙན་བྱོལ་དུ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་། བོད་མི་ན་གཞོན་རྣམས་ལ་དེང་དུས་ཀྱི་ཤེས་ཡོན་གོ་སྐབས་གསོལ་སྩལ། དུས་རབས་ཀྱི་འགྱུར་འགྲོས་དང་བསྟུན་མ་འོངས་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཡོང་སླད། ཇི་སྐད་དུ། ཁྱོད་ཀྱིས་གདུལ་བྱ་སྐལ་ལྡན་གངས་ཅན་པར། སྔོན་མེད་དམངས་གཙོའི་བདག་དབང་དགྱེས་བཞིན་བསྩལ། བྱམས་བརྩེའི་ཐུགས་ཀྱིས་སྲིད་གསུམ་དབང་བསྒྱུར་མགོན། མཚུངས་པ་མེད་པའི་སྡེ་ལ་གསོལ་བ་འདེབས། ཞེས་མགོན་པོ་ཉིད་ཀྱི་ཐུགས་རྗེ་དང་བཀའ་དྲིན་གྱིས་རྗེས་སུ་འཛིན་པའི་སྐལ་བཟང་གི་དུས་ཚིགས་ཁྱད་པར་ཅན། བཙན་བྱོལ་དུ་བོད་གཞུང་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་50ཧྲིལ་པོ་འཁོར་བའི་དུས་དྲན་གྱི་མཛད་སྒོར་ཇི་ལྟར་གསོལ་བ་བཏབ་པ་བཞིན་ཞབས་སོར་མངོན་པར་འཁོད་དེ། བཀའ་སློབ་ཀྱི་བདུད་རྩི་སྤྱི་བོར་བསྩལ་བ་མཐའ་དག་སྙིང་ཁོང་རུས་པའི་གཏིང་སུ་བཅངས་ཏེ། དམ་ཚིག་འགལ་མེད་སྲུང་བརྩི་ཞུ་རྒྱུའི་དམ་བཅའ་ཞུ་རྒྱུ་དང་། སྐྱེ་བ་ཀུན་ཏུ་མགོན་པོ་ཁྱོད་ཉིད་ཀྱི་ཐུགས་རྗེའི་སྐྱབས་ཀྱི་དོ་རར་ལེགས་སོན་ཏེ། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན་གྱི་རྒྱལ་སྲས་སྤྱོད་ལ་བརྩོན་པར་བྱིན་གྱིས་རློབས། ཞེས་གསོལ་བ་འདེབས་པ་ལགས་ན། མགོན་པོ་ཉིད་ནས་ཀྱང་། གངས་ལྗོངས་བོད་ཀྱི་ཆོས་སྲིད་བྱ་བས་དུབ། འདེགས་པའི་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དབུ་འཕང་རབ་བཏེག་ཅིང་། སྐྱེ་ཀུན་ཕྱག་ན་པདྨོས་རྗེས་བཟུང་ཤོག་ཅེས་གསོལ་བ་བཏབ་པ་དེ་དེ་བཞིན་དུ་འགྲུབ་པའི་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས། དེ་བཞིན། མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་བོད་གཞུང་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཁྲིམས་ཞིབ་པ་རྣམ་པ། བཀའ་བློན་ཁྲི་པ་མཆོག་དབུས་པའི་བཀའ་བློན་རྣམ་པ་དང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྣམ་པ། རྡ་ས་གཞུང་མང་སྡེ་ཚན་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། རྡ་ས་ས་གནས་གྲོས་ཚོགས་དང་རང་བདེན་ཚོགས་ཆུང་གི་མཛད་གཙོ་རྣམ་པ། དགོན་སྡེ་ཁག་གི་མཁན་པོ་དང་མཛད་གཙོ་རྣམ་པ། རང་དབང་ལྡན་པའི་སྡེ་ཁག་གི་འགན་འཛིན་རྣམ་པ། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི་རྣམ་པ། ལས་སྨོན་བཟང་པོའི་མཐུ་ལས་ལྷག་བསམ་རྣམ་པར་དག་པས་ཀུན་ནས་བསླངས་ཏེ། སྨན་རྩིས་ཁང་ལ་ཕན་པར་བརྩོན་པའི་མཛའ་གྲོགས་ཆེད་དུ་འབོད་པའི་སྐུ་མགྲོན་རྣམ་པ། སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། གཞན་ཡང་། ཆེད་བཅར་བ་གསར་འགོད་རྣམ་པ་བཅས་ལ་དེ་རིང་གི་དུས་ཚིགས་ཁྱད་པར་ཅན་འདིར། མཉམ་ཞུགས་གནང་བའི་སྒོ་ནས་སྨན་རྩིས་ཁང་གི་དབུ་འཕང་མངོན་པར་བསྟོད་པར་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་རྒྱུ་དང་། ལྷག་དོན་དུ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེའི་འགལ་རྐྱེན་གྱི་མཚན་མ་མཐའ་དག་རང་སར་ཞི་སྟེ་མི་འགྱུར་རྡོ་རྗེའི་ཁྲི་ལ་རྟག་བརྟན་ཅིང་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཐོག་སྐྱེ་འགྲོ་ཀུན་གྱི་བདེ་རྩར་སྨན་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། Expressing our humble obeisance to the lotus feet of His Holiness, I, on behalf of the Institute, express our profound gratitude on the presence of some very distinguished guests and well-wishers of Menzikhang, who had come to grace the occasion of the celebration of Golden Jubilee, Menzikhang. His Excellency Dr. Rajiv Bindal, the Health Minister of the Government of Himachal Pradesh, joined us on this occasion in spite of his very busy schedule and an enormous stake in his responsibilities. Besides, present among us a few dignitaries from Swedish Embassy and officials of Kangra District and Dharamsala Subdivision. Of course, we had also invited quite a number of friends and supporters from several places of India and abroad. Quite a number of them had been associated with Menzikhang purely on humanitarian ground. I am not able to find any word that is appropriate enough to express our gratitude and heartfelt thanks. Because your selfless concerns and efforts to help this institute excels beyond any comparison. We take this opportunity as this moment is the most appropriate moment for us to express our gratitude, and we wish that may all of you be live happily long and all your endeavors be rewarded with a successful life. I wish to invite all of you to a photo exhibition behind our office block, where you would have the glimpses of the past and present Menzikhang, followed by a simple vegetarian lunch. Thank you. Sarva Mangalam. སེམས་ཅན་གནས་པ་ཇི་སྙེད་པ། དེ་ཚེ།